དེ་ཁ་སང་གི་ཚིགས་བཅད་ཐ་མ་དེ། རྒྱལ་པོ་ཤེས་པར་གྱུར་པ་ལའང་། གྲགས་པའི་ཡོན་ཏན་འགའ་མི་འབྱུང་། ཁྱོད་ཡོན་མེད་དང་ཁྱེད་ཚེ་ལ། གྲགས་པ་ཆེན་པོ་ཅི་སྟེ་མེད་ཟེར་ནས་དེ་ཡང་བསྐྱར་ཞུས་ན། ད་དེ་ཚིགས་བཅད་དེ་ཚོ་སྤྱོད་འཇུག་དང་འདྲ་གི་མི་འདུག་ཚིགས་བཅད་དེ་ཚོ་དོན་དག་མང་པོ་བཤད་བསྡད་མཁན་ཅིག་རེད་ཤག་དེ་ནས་ད་འདི་ཚིགས་བཅད་དེའི་མགོ་ལ་རྩོད་པ་དེ་རྒྱག་པར་ཁོས་ཟེར་དུས། དེ་ནས་ལས་ཀ་སྡུག་ཅག་བྱེད་མཁན་མི་དེ་ཚོ་ལ་རྒྱལ་པོས་ཆད་པ་ཤུགས་ཆེན་པོ་བཏང་པ་ཡིན་ན། དེ་ནས་རྒྱལ་པོ་དེ་འདྲས་རྒྱལ་པོ་དེ་ལ་དེ་ནས་སྐད་གྲགས་ཆེན་པོ་ཞེ་པོ་ཡོང་གི་རེད་ཟེར་བ་རེད། དེ་རྒྱལ་པོ་དངོས་སུ་ཡོད་པའི་སྐབས་མ་ཟད་རྒྱལ་པོ་དེ་ཤི་ཚར་བ་ཡིན་ན་ཡང་སྐད་གྲགས་ཆེན་པོ་ཡོང་གི་རེད། བྱས་ཙང་དེ་ནས་མི་ལས་ཀ་སྡུག་ཅག་བྱེད་མཁན་དེ་ཚོ་ལ་ཆད་པ་ཤུགས་ཆེན་པོ་ཞེ་པོ་བཏང་དགོས་ཀྱི་རེད་ཟེར་བྱུང་ན་ཟེར་བ་རེད། རྩོད་པ་འདི་རེད། ད་འདི་ལ་ལན་འདི་སྤྲད་རོགས། རྒྱལ་པོ་ཤེས་པར་གྱུར་པ་ལ་ཡང་། གྲགས་པའི་ཡོན་ཏན་འགའ་མི་འབྱུང་ཟེར་ཏེ་ལན་ངོ་མ་འདི་རེད། ད་རྒྱལ་པོ་ཤེས་པར་གྱུར་པ་ལ་ཡང་གྲགས་པའི་ཡོན་ཏན་འགའ་མི་འབྱུང་སྟེ། དེ་ནི་རྒྱལ་པོ་གིས་ཆད་པ་ཤུགས་ཆེན་པོ་བཏང་ནས། གལ་སྲིད་རྒྱལ་པོ་ཤི་ཚར་བའི་རྗེས་སུ་ཕན་ཅིག་ཐོགས་ཀྱི་ཡོད་པ་ཡིན་ན། ཨ་ནི་ཆད་པ་ཤུགས་ཆེན་པོ་བཏང་འོས་པ་རེད་དེ། རྒྱལ་པོ་ཤི་ཚར་བ་མཇུག་ལ་སྐད་གྲགས་ཆེན་པོ་དེ་གིས་རྒྱལ་པོའི་སྡིག་པ་མེད་པར་བཟོ་བ་ལ་སོགས་པའི་ཡོན་ཏན་ནི་ཕན་ཐོགས་ནི་གང་ཡང་ཡོང་གི་མི་འདུག་ཟེར་བ་རེད། དེ་རེད་བ། ད་དེ་དོན་དག་དེ་དེ་ནི་ཁོ་གི་རྩོད་པ་འགོ་བསླངས་ཡོང་དུས་སྐབས་ལ། ལས་ཀ་སྡུག་ཅག་དཔེར་ན་སྲོག་བཅད་པའི་ལས་ཀ་འདྲ་བོ། རྐུ་མ་བརྒྱབ་པའི་ལས་ཀ་འདྲ་བོ། ཇག་པ་བརྒྱབ་པའི་ལས་ཀ་འདྲ་བོ། ལས་ཀ་སྡུག་ཅག་བྱེད་མཁན་མི་དེ་ཚོ་ལ་ཨ་ནི་རྒྱལ་པོའི་གི་ཁྲིམས་ཀྱི་ཆད་པ་ཤུགས་ཆེན་པོ་བཏང་པ་ཡིན་ན། དེ་ནི་རྒྱལ་པོ་དེ་ལ་སྐད་གྲགས་ཆེན་པོ་ཞེ་པོ་ཡོང་གི་རེད། དངོས་སུ་སྐད་གྲགས་ཡོད་པ་མ་ཟད་ཤི་ཚར་ན་ཡང་སྐད་གྲགས་ཡོང་གི་རེད་ཟེར་བ། བྱས་ཙང་རྒྱལ་པོས་ཨ་ནི་མི་སྡུག་ཅག་རྐུ་མ་རྒྱག་མཁན། ཇག་པ་རྒྱག་མཁན། ཨ་ནི་ལ་སོགས་པ་དེ་ཚོ་ལ་ཆད་པ་ཤུགས་ཆེན་པོ་བཏང་འོས་པ་རེད་ཞེས་ཟེར་བྱུང་ན་ཟེར་བ། ཨ་ནི་དེ་ལ་ཚིག་རྐང་དང་པོ་གཉིས་དེ་རེད། ལན་དེ་རེད། རྒྱལ་པོ་ཤེས་པར་གྱུར་པ་ལའང་སྟེ། དེ་ནས་ད་སྐད་གྲགས་དེ་གིས་རྒྱལ་པོ་དངོས་སུ་ཡོད་པའི་སྐབས་སུ་ཕན་ཐོགས་གང་ཡང་མེད་པ་མ་ཚད། རྒྱལ་པོ་ཤི་ཚར་བའི་རྗེས་སུ་ཡང་གྲགས་པའི་ཡོན་ཏན་འགའ་མི་འབྱུང་ཟེར་ནས་སྐད་གྲགས་དེ་གིས་རྒྱལ་པོའི་བསགས་པའི་སྡིག་པ་མེད་པར་བཟོས་པའི་ཕན་ཐོགས་ལ་སོགས་པ་གང་ཡང་ཡོང་ཡོད་མ་རེད་ཟེར་བ། བྱས་ཙང་དེ་ཡིན་དུས་ཨ་ནི་ཆད་པ་སྡུག་པོ་བཏང་ཡ་ཆད་པ་སྡུག་ཅག་བཏང་ཡ་དེ་དགོས་ཡ་མེད་པ་ཅིག་རེད་ཟེར་བ་རེད། ད་དེ་ནས་ཁོས་ལན་གཅིག་བརྒྱབ། དེ་བར་ལ་ཁོས་ལན་ཞིག་ཡང་རྩོད་པ་གཅིག་བླུགས་ཡོང་བ་ཁོ་གིས། ཁོས་ཟེར་དུས། སྐད་གྲགས་སྡུག་ཅག་ཡོད་པ་ཡིན་ན་ཁྱེད་རང་ལབ་པ་ནང་བཞིན་རེད་དེ། ཡང་རྒྱལ་པོ་དེ་ལ་སྐད་གྲགས་ཡག་པོ་དེ་འདྲ་ཡོད་པ་ཡིན་ན། རྒྱལ་པོ་དེ་ལ་སྐད་གྲགས་ཡག་པོ་དེ་འདྲ་ཡོད་པ་ཡིན་ན། ཨ་ནི་སྐད་གྲགས་ཡག་པོ་དེ་འཛམ་བུ་གླིང་ནང་ལ་ཡོད་པའི་རིང་ལ་རྒྱལ་པོ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལྟ་བུའི་ངན་སོང་ལ་འགྲོ་གི་མ་རེད། བྱས་ཙང་སྐད་གྲགས་སྡུག་པ་ལ་ཕན་ཐོགས་མེད་པ་ཡིན། ཤི་ཚར་བའི་རྗེས་སུ་ཕན་ཐོགས་མེད་ན་ཡང་སྐད་གྲགས་ཡག་དེ་ཚོ་གིས་ཤི་ཚར་བའི་རྗེས་སུ་ཕན་ཐོགས་ཡོང་གི་རེད་ཟེར་བཅུག་ན་ཟེར་གི་རེད། ཨ་ནི་དེའི་ལན་ལ་ཁྱོད་ཡོན་མེད་དང་ཅི་སྟེ་མེད། ཁྱོད་ཡོན་མེད་དང་ཅི་སྟེ་མེད་བརྗེ་རེས་རེད། ཁྱོད་ཡོན་མེད་དང་ཅི་སྟེ་མེད་དེ། ད་རྒྱལ་པོ་ཁྱོད་རང་ལ་ཡོད་པའི་ཨ་ནི་སྐད་གྲགས་ཡག་པོ་དེ་ཚོ། ད་རྒྱལ་པོ་ཁྱོད་རང་ལ་སྐད་གྲགས་ཡག་པོ་ཡོད་པ་བཞིན་དུ། རྒྱལ་པོ་ཁྱོད་རང་ལ་སྐད་གྲགས་སྡུག་ཅག་ཡང་ཡོད་རེད་ཟེར་བ། ག་རེ་ཡོད་ཟེར་ན། ཁྱོད་ལ་བརྩེ་བ་མེད་པའི་སྐད་གྲགས། ཁྱོད་ཀྱིས་མི་མང་གི་ནོར་མང་པོ་འཕྲོག་པའི་སྐད་གྲགས་དེ་འདྲ་ཡོད་རེད། དེ་འདྲ་ཅི་སྟེ་མེད། ག་རེ་ཅིག་ཡོད་མ་དེ་ཚོ་ཡོད་རེད། ཡོད་ན་ཨ་ནི་དེ་ཚོའི་རྐྱེན་བྱས་ནས་ཁྱོད་དམྱལ་བ་ལ་མ་འགྲོ་རང་འགྲོ་རེད་ཟེར་གི་རེད། ད་དེ་ལ་བསམ་བློ་བཏང་ན་ཡང་ཨ་ནི་སྐད་གྲགས་ཆགས་ཡ་ཆེད་དུ་ཨ་ནི་ཆད་པ་ཤུགས་ཆེན་པོ་བཏང་འོས་ཀྱི་མ་རེད་ཟེར་གི་རེད། ད་དེ་ནི་ཡང་གསུམ་པ་དེ་རེད་ད། གལ་སྲིད་སྐད་གྲགས་ཡོད་པའི་རྐྱེན་བྱས་ནས་སྡིག་པ་མེད་པར་བཟོ་བ་ལ་ཕན་ཐོགས། སེམས་ལ་བདེ་སྐྱིད་འབྱུང་བ་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན། ཁྱི་རྩེ་ལ་གྲགས་པ་ཆེན་པོ་ཅི་སྟེ་མེད་དེ། ཨ་ནི་ཁྱི་བདག་པོ་རྒྱག་མཁན་དེ་ཚོ་ལ་ཁྱི་རྫིག་པོ་དེ་འདྲ་ཡོད་པ་ཡིན་ན། ཁོ་ཁྱི་རྫིག་པོའི་སྦྱིན་བདག་རེད་ད་ཟེར་སྐད་གྲགས་ཆེན་པོ་ཡོད་རེད། དེ་ཡོད་རེད་དེ། དེ་ནི་ཁྱི་བདག་པོ་རྒྱག་མཁན་དེ་ཚོ་གིས་བསགས་པའི་སྡིག་པ་དེ་ཚོ་སྐད་གྲགས་དེ་གིས་མེད་པར་བཟོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཨ་ནི་སྐད་གྲགས་ཡག་པོ་ཡོང་ཡའི་ཆེད་དུ་ཁྲིམས་ཀྱི་ཆད་པ་སྡུག་ཅག་བཏང་ཡ་དེ་ཨ་ནི་མ་འོས་པའི་ལས་ཀ་ཅིག་དགོས་ཡ་མེད་པའི་ལས་ཀ་ཅིག་རེད་ཞེས་པ་རེད། འདི་གི་འདི་ལ་གསུམ་ཡོང་གི་འདུག་རྒྱལ་པོ་ཤི་བར་གྱུར་པ་ལ་ཡང་གྲགས་པའི་ཡོན་ཏན་འགའ་མི་འབྱུང་ཟེར་བའི་དོན་ཚན་གཅིག་སྐྱོན་ཡོན་མེད་ཟེར་ཏེ་དོན་ཚན་གཅིག་ཁྱི་རྩེ་ལ་གྲགས་པ་ཆེན་པོ་ཅི་སྟེ་མེད་ཟེར་བའི་དོན་ཚན་གཅིག་ཡོང་གི་འདུག་དེ་འདྲའི་ཞིག་འགྲོ་ཡ་རེད། ད་དེ་ནས་ད་རེས་གསར་བ་དེ་གི་ཁོ་ད་རིང་སྐབས་ཐོག་གི་གསར་བ་འདི་རེད། ད་ས་བཅད་གཉིས་པ་རིགས་ཀྱི་ང་རྒྱལ་དགག་པ་ཟེར་ཏེ། ད་རིགས་ཀྱི་ང་རྒྱལ་དགག་པ། རིགས། ང་རྒྱལ་རིགས་ཡིན། ང་བྲམ་ཟེ་ཡིན་ཟེར་བའི་ཨ་ནི་རིགས་ཀྱི་ང་རྒྱལ། ད་རིགས་ཀྱི་ཐོག་ནས་རྒྱལ་པོ་ང་རྒྱལ་བྱེད་མི་རུང་བ་དགག་པ་རེད། ང་རྒྱལ་རིགས་ཡིན་ཙང་དེ་ནི་ཆེན་པོ་ཡིན་སེམས་པའི་ལྟ་བུའི་ང་རྒྱལ་བཀག་གི་ཡོད་རེད། རིགས་ཀྱི་ང་རྒྱལ་དགག་པ་ལ་ཟེར་བ། ཨ་ནི་ཁོས་རྩོད་པ་འདི་བརྒྱབ་པ་རེད། ཁོས་རྩོད་པ་བརྒྱབ་དུས། ད་རྒྱལ་པོའི་རིགས་སུ་ལ་ཡོད་པ་ཡིན་ན་ཡང་ད་ག་རང་གིས་རྒྱལ་པོ་བྱེད་ཀྱི་རེད་ཟེར་བ་རེད། མ་གཏོགས་གཞན་གྱིས་བྱེད་ཆོག་གི་ཡོད་མ་རེད། བྱས་ཙང་དེ་ནས་རྒྱལ་པོ་དེ་ལོས་ང་རྒྱལ་བྱེད་ཟེར་བྱུང་ན་ཟེར་བ་རེད། རྩོད་པ་འདི་རེད། ཁོས་རྩོད་པ་ཟེར་དུས་ད་རྒྱལ་པོའི་རིགས་དེ་སུ་ལ་ཡོད་པ་ཡིན་ན་ཡང་ཡོད་མཁན་གྱི་མི་དེ་རྒྱལ་པོ་བྱེད་ཀྱི་ཐོབ་ཐང་ཡོད་མཁན་རྐྱང་པ་རེད། གཞན་ལ་དེ་ནི་རྒྱལ་པོའི་རིགས་མེད་ན་གཞན་གྱིས་རྒྱལ་པོ་བྱེད་ཐོབ་ཐང་ཡོད་མ་རེད། བྱས་ཙང་ཨ་ནི་ང་རྒྱལ་པོ་ཆེན་པོ་ཡིན་ཟེར་བའི་ང་རྒྱལ་ལོས་བྱེད་ཆོག་ང་རྒྱལ་བྱེད་ན་སྐྱོན་ཡོད་མ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་འདི་ལ་ལན་འདི་སྤྲད་པ་ལན་འདི་སྤྲད་དགོས་རེད་ད། ང་རྒྱལ། ང་རྒྱལ་པོ་ཡིན་སེམས་པའི་ང་རྒྱལ་བྱེད་དགོས་གལ་ཡོད་མ་རེད་ཟེར་ལན་སྤྲད། ག་རེ་ཟེར་ན། དེ་ནི་འཛམ་བུ་གླིང་ལ་མི་གཅིག་མ་གཏོགས་རྒྱལ་པོ་བྱེད་མཁན་མེད་ན་ཨ་ནི་ང་རྒྱལ་བྱེད་རུང་གི་རེད་དེ། དེ་ནི་རྒྱལ་པོ་སུས་བྱས་ན་ཡང་འགྲིག་གི་ཡོད་རེད་ཟེར་ལན་སྤྲད་པ་རེད། དེ་ལན་འདི་སྤྲད་དགོས་རེད་ད། ཁྱོད་རང་གི་བསམ་བློའི་ནང་ལ་འདི་ཟེར་བསམ་དགོས་ས་རེད་ཟེར་བ་རེད། རྒྱལ་པོ་ཟེར་མཁན་དེ་མི་གཅིག་མ་གཏོགས་བྱེད་ཀྱི་ཐོབ་ཐང་མེད་པ་འདྲ་བོ་ཅིག་ཐོག་ནས་ཨ་ནི་བསམ་གྱི་འདུག་སྟེ་དེ་འདྲས་མ་རེད་ཟེར་བ་རེད། ཨ་ནི་འཛམ་བུ་གླིང་གི་མི་ཚང་མས་རྒྱལ་པོ་བྱེད་ཆོག་པའི་གོ་སྐབས་ཡོད་རེད། གོ་སྐབས་བྱེད་ཆོག་པའི་དབང་ཆ་ཡོད་པ་ཡིན་དུས་ང་རྒྱལ་པོ་ཡིན་ཟེར་བའི་ང་རྒྱལ་ང་རྒྱལ་ཉར་ཡ་དེ་འགྲིག་ཡོད་མ་རེད་ཞེས་པ་རེད། དེ་ལ་ལན། གང་ཚེ་ཀུན་གྱི་དབང་ཕྱུག་ཉིད། བསོད་ནམས་སྐྱིད་སྐྱེད་དེ་ཡི་ཚེ། འདི་ནི་དབང་ཕྱུག་བསྟེན་མིན་ཞེས། བརྗོད་པ་རྙེད་པ་མ་ཡིན་ནོ་ཞེས་པ་སྟེ་ཟེར། ད་དེ་འགྲེལ་པ་རྒྱབ་དུས། བསོད་ནམས་སྐྱིད་སྐྱེད་གང་གི་ཚེ་ཟེར། དེ་ནས་ཀུན་གྱི་དབང་ཕྱུག་ཉིད། དེའི་ཚེ་འདི་ནི་དབང་ཕྱུག་བསྟེན་མིན་ཞེས། བརྗོད་པ་རྙེད་པ་མ་ཡིན་ནོ་ཟེར་འགྲེལ་པ་བརྒྱབ། འགྲེལ་པ་བརྒྱབ་དུས་སྟབས་བདེ་ས་རེད། དེ་ཟེར་ཁ་ཐུག་འགྲོ་ན་འགྲིག་འགྲིག་འདུག་སྟབས་བདེ་ས་རེད། བསོད་ནམས་སྐྱིད་སྐྱེད་གང་གི་ཚེ། ཀུན་གྱི་དབང་ཕྱུག་ཉིད། དེའི་ཚེ་འདི་ནི་དབང་ཕྱུག་བསྟེན་མིན་ཞེས། བརྗོད་པ་རྙེད་པ་མ་ཡིན་ནོ་ཟེར། ད་དེ་ནས་བསོད་ནམས་སྐྱིད་སྐྱེད་གང་གི་ཚེ་ཟེར་མཚམས་གཅིག་བཅད། ཀུན་གྱི་དབང་ཕྱུག་ཉིད་ཟེར་མཚམས་གཅིག་བཅད། དེའི་ཚེ་ཟེར་མཚམས་བཅད། འདི་ནི་དབང་ཕྱུག་བསྟེན་མིན་ཞེས། བརྗོད་པ་རྙེད་པ་མ་ཡིན་ནོ་ཟེར་མཉམ་དུ་མཚམས་བཅད་ནས་འགྲོ་ཡ་རེད། ད་བསོད་ནམས་སྐྱིད་སྐྱེད་གང་གི་ཚེ་སྟེ། མི་ལ་བསོད་ནམས་ཡོད་པ་ཡིན་ན། མི་ལ་རྒྱལ་པོ་བྱེད་ཡ་གི་བསོད་ནམས་ཡོད་པ་ཡིན་ན། ཀུན་གྱི་དབང་ཕྱུག་ཉིད་ཟེར་མི་ཚང་མས་རྒྱལ་པོ་བྱེད་ཆོག་གི་རེད་ཟེར་བ་རེད། དེ་ཡིན་དུས་དེ་ང་རྒྱལ་བྱེད་དགོས་གལ་མི་འདུག་ཨང་ཟེར་བ་རེད། ད་ལྟ་ཁོ་གི་བསམ་ཚུལ་ག་རེ། ཁྱེད་རང་གི་བསམ་ན་འདི་བསམ་གི་འདུག་ཟེར་བ་རེད། གལ་སྲིད་འཛམ་བུ་གླིང་འདི་ནང་ལ་མི་གཅིག་རྐྱང་པ་མ་གཏོགས་རྒྱལ་པོ་བྱེད་ཀྱི་ཐོབ་ཐང་འདྲ་མེད་པ་ཡིན་ན། ཨ་ནི་ང་རྒྱལ་པོ་ཡིན་ཟེར་ང་རྒྱལ་ཅིག་ཉར་ན་ཡང་འགྲིག་གི་རེད་དེ། བསོད་ནམས་སྐྱིད་སྐྱེད་གང་གི་ཚེ་སྟེ། ཨ་ནི་ད་རྒྱལ་པོ་བྱེད་ཀྱི་བསོད་ནམས་ཡོད་པའི། རྒྱལ་པོ་བྱེད་ཀྱི་ བསོད་ནམས་ཡོད་པའི་མི་ཚང་མས། འདིར་རྒྱལ་པོ་སྐྱེ་གང་གི་ཚེ་སྟེ། རྒྱལ་པོ་ཆགས་ཡག་གི་བསོད་ནམས་ཡོད་པ་ཡིན་ན་ཀུན་གྱི་དབང་ཕྱུག་ཉིད། དེ་ནི་མི་ཚང་མས་རྒྱལ་པོ་བྱེད་ཆོག་གི་རེད་ཟེར་བ་རེད། དེའི་ཚེ་སྟེ་བྱས་ཙང་དེ་ནི་རྒྱལ་པོ་བྱེད་མཁན་མི་དེ་གཅིག་མ་ཡིན་པ། དེ་ནི་ཚང་མས་བྱེད་ཆོག་པ་རྒྱུ་མཚན་དེའི་རྒྱུ་མཚན་དེ་འདྲ་ཡིན་ཙང་། འདི་ནི་དབང་ཕྱུག་བསྟེན་མི་ཤེས། འགྱོད་པ་རྙེད་པ་མ་ཡིན་ནོ་སྟེ། བསོད་ནམས་ཡོད་པའི་མི་འདི་རྒྱལ་པོ་བྱེད་ཆོག་གཞན་དག་རྒྱལ་པོ་བྱེད་མི་ཆོག་ཟེར་མཁན་དེ་འདྲ་རྩ་བ་རང་ན་ཡོད་མ་རེད་ཟེར་བ་རེད། ད་བསོད་ནམས་ཀྱིས་སྐྱེ་གང་གི་ཚེ་སྟེ། རྒྱལ་པོ་བྱེད་ཆོག་པའི་བསོད་ནམས་ཡོད་མཁན་ཅིག་ཡིན་པ་ཡིན་ན་ཟེར་བ་རེད། ཀུན་གྱི་དབང་ཕྱུག་ཉིད། དེ་འདྲའི་བསོད་ནམས་ཡོད་མཁན་གྱི་མི་ཚང་མས་རྒྱལ་པོ་བྱེད་ཆོག་གི་ཡོད་རེད་ཟེར་བ། བྱས་ཙང་དེའི་ཚེ་ད་རྒྱལ་པོ་བྱེད་པ་ལ་མི་གཅིག་ཁོ་ནར་ཁྱབ་པ་མེད་པ་ཚང་མས་རྒྱལ་པོ་བྱེད་ཆོག་པ་དེ་རྒྱལ་པོ་བྱེད་ཆོག་པ་ཡིན་དུས། བྱེད་ཆོག་པ་དེའི་ཕྱིར་ན། འདི་ནི་དབང་ཕྱུག་བསྟེན་མི་ཤེས། འགྱོད་པ་རྙེད་པ་མ་ཡིན་ནོ་སྟེ། ཨ་ནི། རྒྱལ་པོ་བྱེད་ཀྱི་བསོད་ནམས་ཡོད་མཁན་གྱི་མི་འདི་རྒྱལ་པོ་བྱེད་ཆོག་རྒྱལ་པོ་བྱེད་པའི་གོ་སྐབས་ཡོད་མ་རེད་ཟེར་བའི་དཔེར་བརྗོད་དེ་འདྲའི་འཛམ་བུ་གླིང་སྟེང་ལ་ཡོད་མ་རེད་ཟེར་བ་རེད། དེ་འདྲའི་མེད་པ་ཡིན་ཙང་ཨ་ནི། རྒྱལ་པོ་དེ་རྒྱལ་པོ་བྱེད་ཀྱི་བསོད་ནམས་ཡོད་ན་སུ་ཡིན་ན་ཡང་ད་རྒྱལ་པོ་བྱེད་ཆོག་གི་ཡོད་པ་ཡིན་དུས་ང་རྒྱལ་རིགས་ཡིན་ཟེར་བའི་ང་རྒྱལ་ཨ་ནི་ཉར་ཡ་དེ་འོས་ཤིང་འཚམས་པ་མ་རེད་ཟེར་བ་རེད། དཔེར་ན་དེ་ནང་བཞིན་དཔེ་དེ་འགྲེལ་པའི་ནང་དཔེ་གསུངས་འདུག་བཟོ་སློབ་པ་ནང་བཞིན་རེད། བཟོ་པ། བཟོ་པ་ཟེར་མཁན་དེ། ང་བཟོ་པ་ཡིན་ཟེར་བའི་ཞེ་པོ་ཞེ་པོ་ང་རྒྱལ་ཉར་དགོས་ཡ་གང་ཡང་ཡོད་མ་རེད། བཟོ་པ་ཟེར་མཁན་དེ་བཟོ་པ་ཟེར་མཁན་དེ། བཟོ་བསླབ་ཤེས་མཁན་ཚང་མས་བྱེད་ཆོག་བཟོ་བསླབ་ན་ཚང་མས་བཟོ་པ་བྱེད་ཆོག་གི་ཡོད་རེད། ཨ་ནི་ང་བཟོ་པ་ཡིན་ཟེར་ང་རྒྱལ་ཆགས་ཀྱི་མ་རེད་བ། དཔེར་ན་ཤིང་བཟོ་མཁན་ལྟ་བུ་རེད། ཤིང་བཟོ་མཁན་ང་ཤིང་བཟོ་མཁན་ཡིན་ཟེར་བའི་ང་རྒྱལ་འཆང་གི་ཡོད་མ་རེད། ག་རེ་ཟེར་ན་ཤིང་བཟོ་བའི་ལས་ཀ་དེ་ཚང་མས་སྦྱང་ཆོག་གི་ཡོད་རེད། ཚང་མས་སྦྱང་ཆོག་པའི་ཚང་མས་སྦྱང་ཆོག་པ་ཅིག་ཚང་མས་ཤིང་བཟོ་ཡག་གི་ལས་ཀ་བྱས་ནས་ཤིང་བཟོ་བ་ཆགས་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་རྒྱལ་པོ་ཟེར་མཁན་དེའང་རྒྱལ་པོ་བྱེད་ཀྱི་བསོད་ནམས་བསགས་ཡོད་ན་བསོད་ནམས་བསགས་པའི་མི་ཚང་མས་རྒྱལ་པོ་བྱེད་ཆོག་གི་ཡོད་རེད། དེ་ཡིན་དུས་ང་རྒྱལ་པོ་ཡིན་ཟེར་བའི་ང་རྒྱལ་རུང་གི་མ་རེད་ཟེར་བ་རེད། ད་ཡང་ཁོས་རྩོད་པ་ཅིག་བསླངས་པ། ཁོས་རྩོད་པ་ཅིག་ལབ་པ་རེད། ཁོས་ཟེར་དུས་ད་དེ་ནས་ག་སོ་རེད། རྒྱལ་སྲིད་སྐྱོང་སྟངས་སྐོར། མི་མང་སྐྱོང་སྟངས་སྐོར། མི་སྡུག་ཅག་བྱེད་མཁན་ལས་ཀ་སྡུག་ཅག་བྱེད་མཁན་ལ་ཆད་པ་བཏང་སྟངས་སྐོར། ལས་ཀ་ཡག་པོ་བྱེད་མཁན་ལ་རྔན་པ་སྤྲད་སྟངས་སྐོར་འདི་ཚོ་ཚང་མ་བྲམ་ཟེའི་བསྟན་བཅོས་ནང་ལ་རྒྱལ་རིགས་ཁོ་ན་ལ་བཤད་བཞག་ཟེར་བ་རེད། ཨ་ནི་རིགས་གཞན་ལ་བཤད་མི་འདུག་བྲམ་ཟེ་ལྟ་བུ། ཨ་ནི་དམངས་རིགས་ལྟ་བུ། རྗེ་རིགས་ལྟ་བུ་ལ་བཤད་མི་འདུག་ཨ་ནི་རྒྱལ་རིགས་ཁོ་རང་ལ་བཤད་པ་ཡིན་ཙང་། དེ་ནི་རྒྱལ་རིགས་ཁོ་རང་རྒྱལ་རིགས་རྐྱང་པས་ཨ་ནི་རྒྱལ་པོ་བྱེད་དགོས་པ་ཡིན་དུས་ང་རྒྱལ་ལོས་བྱེད་ཟེར་བྱུང་ན་ཟེར་བ་རེད། ད་ཁོས་རྩོད་པ་འདིར་ཁོས་ཟེར་དུས། ཨ་ནི་ད་རྒྱལ་སྲིད་སྐྱོང་སྟངས་སྐོར། མི་མང་སྐྱོང་སྟངས་སྐོར། ལས་ཀ་སྡུག་ཅག་བྱེད་མཁན་ལ་ཆད་པ་བཏང་སྟངས་སྐོར། ལས་ཀ་ཡག་པོ་བྱེད་མཁན་ལ་རྔན་པ་སྤྲད་སྟངས་སྐོར་ལ་སོགས་པ་ཚང་མ་ཨ་ནི་བྲམ་ཟེའི་བསྟན་བཅོས་ནང་ལ་རྒྱལ་རིགས་ཁོ་ན་ལ་དམིགས་བཙུགས་ནས་བཤད་འདུག་མ་གཏོགས། རྒྱལ་པོའི་རིགས་ཡིན་མཁན་རྐྱང་པ་ལ་བཤད་འདུག་མ་གཏོགས་བྲམ་ཟེ་ལ་བཤད་མི་འདུག་དམངས་རིགས་ལ་བཤད་མི་འདུག་རྗེ་རིགས་ལ་བཤད་མི་འདུག་དེ་ཡིན་དུས་རྒྱལ་རིགས་ཁོ་ན་གིས་རྒྱལ་པོ་བྱེད་དགོས་པ་ཡིན་དུས་དེ་ང་རྒྱལ་ལོས་བྱེད་ཟེར་བྱུང་ན་ཟེར་བ་རེད། ད་འདི་གི་ལན་ག་སྤྲད་པ་རེད་ཟེར། ཁྱེད་རང་འདི་འདྲའི་བསམ་བློ་བཏང་སྟངས་བྱས་པ་ཡིན་ན། དང་པོ་ནས་ཨ་ནི་རྒྱལ་རིགས་ཟེར་མཁན་ཅིག་ཡོད་པ་འདྲ་བོ་ཅིག་དང་པོ་ནས་རྒྱལ་རིགས་ཟེར་མཁན་ཅིག་ཡོད་པ་འདྲ་བོ་ཅིག་བསམ་གྱི་འདུག་དང་པོ་ནས་རྒྱལ་རིགས་ཟེར་མཁན་ཅིག་རྩ་ནས་ཡོད་མ་རེད། ཨ་ནི་སོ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 ་གི་འཚོ་ཐབས་ལ་བརྟེན་ནས་ཨ་ནི་རྒྱལ་རིགས་ལ་སོགས་པའི་ཐ་སྙད་བྱུང་བ་རེད་ཟེར་ནས་ལན་སྤྲད་ཀྱི་ཡོད་རེད། ཁྱེད་རང་བསམ་བློ་བཏང་ན་དང་པོ་ནས་རྒྱལ་རིགས་དེ་དང་པོ་ནས་རྒྱལ་རིགས་ཡིན་ཤག་ཤག་དེ་ནས་བསམ་བློ་བཏང་གི་འདུག་སྟེ་དེ་འདྲས་མ་རེད་ཟེར་ལན་སྤྲད། ག་རེ་ཟེར་ན། མི་སོ་སོའི་འཚོ་ཐབས་ལ་ཨ་ནི་རྒྱལ་རིགས་བྲམ་ཟེ་རིགས་དམངས་རིགས་བཏགས་བཞག་པ་མ་གཏོགས་མི་ལ་དང་པོ་ནས་རིགས་ཀྱི་དབྱེ་བ་ཡོད་མ་རེད་ཟེར་བཤད་པ་ལན་འདི་ནི། འཚོ་བའི་ཐབས་སོ་ཅོག་ལ་ཡང་། འཇིག་རྟེན་ན་ནི་རིགས་ཤིག་རྙེད། དེས་ན་སེམས་ཅན་ཐམས་ཅད་ལ། རིགས་ལས་དབྱེ་བ་ཡོད་མ་ཡིན་ཞེས་པ་སྟེ། འཚོ་བའི་ཐབས་སོ་ཅོག་ལ་ཡང་ཟེར་ན་འཚོ་ཐབས་ཟེར་བ་རེད། འཚོ་བའི་ཐབས་སོ་ཅོག་ལ་ཡང་སྟེ། རང་རང་གི་འཚོ་ཐབས་ལ་ཟེར་བ་རེད། འཇིག་རྟེན་ན་རིགས་ཤིག་བྱ། མིའི་སྤྱི་ཚོགས་ནང་དུ་རིགས་ཟེར་བའི་ཐ་སྙད་བཏགས་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་དེ་འཚོ་ཐབས་ཅིག་རེད་བ། ད་མི་མང་གི་སྟོན་ཐོག་གི་གྲུབ་ཆ་ གླེན་པའི་སྒོ་ནས་ལས་ཀ་བྱེད་མཁན་དེ་ལ་རྒྱལ་པོ་ཟེར་གྱི་ཡོད་རེད། དེ་ཡང་ཁོ་རང་གི་འཚོ་ཐབས་གཅིག་གི་ཐོག་ནས་མིང་བཏགས་བཞག་པ་རེད། ཁོ་འཚོ་ཐབས་ག་རེ། མི་མང་གི་སྟོན་ཐོག་དྲུག་ཆ་དེ་ཁོས་གླ་ཆ་ལ་ལེན་ནས་ཨ་ནི་མི་མང་གི་ལྟ་རྟོག་ལས་ཀ་བྱེད་ཀྱི་ཡོད་དུས་དེ་འདྲས་བྱེད་མཁན་དེ་ལ་རྒྱལ་རིགས་ཟེར་བཏགས་ཡོད་རེད། དེ་ཡང་འཚོ་ཐབས་གཅིག་གི་ཐོག་ནས་མིང་ཐོགས་སོང་བ་རེད། རྒྱལ་པོའི་རིགས་ཟེར། ད་བྲམ་ཟེ་ཟེར་མཁན་དེ་ཡང་ཅིག་སེམས་ལ་བསྒྱུར་བཅོས་གཏོང་འདོད་ཡོད་པ། མི་མང་མཉམ་དུ་བསྡད་ནས་བསྡད་འདོད་མེད་པ། ཟུར་དུ་ནགས་ཁྲོད་ལྟ་བུ་ཅིག་ལ་བསྡད་ནས་ཨ་ནི་བསོད་སྙོམས་བླངས་ནས་ཨ་ནི་མི་ཚེ་སྐྱེལ་གྱི་ཡོད་རེད། ད་དེ་ཡང་བསོད་སྙོམས་བླངས་ནས་མི་ཚེ་སྐྱེལ་བ་ཡིན་དུས་བྲམ་ཟེ་ཞེས་ཐོགས་སོང་བ་རེད། དེ་ཡང་འཚོ་ཐབས་ཀྱི་ཐོག་ནས་མིང་ཐོགས་སོང་བ་རེད་ཟེར་བ་རེད། ད་གཉིས་པ་དེ་བྲམ་ཟེ་ཟེར་མཁན་དེ། བྲམ་ཟེ་ཟེར་མཁན་དེ་ཁོ་རང་གི་སེམས་ལ་བསྒྱུར་བཅོས་གཏོང་འདོད་ཡོད་པ། མི་མང་དཀྱིལ་ལ་མཉམ་དུ་བསྡད་འདོད་མེད་པ། གཅིག་ཨ་ནི་དབེན་པའི་གནས་ལ་བསྡད་ནས་བསོད་སྙོམས་བླངས་ནས་ཨ་ནི་བསྡད་ཀྱི་ཡོད་རེད། དེ་ལ་བྲམ་ཟེ་ཐོགས་སོང་རེད། འཚོ་ཐབས་ཨ་ནི་མི་ཚེ་ལ་བསོད་སྙོམས་བླངས་ནས་ཨ་ནི་ནགས་གསེབ་ལ་བསྡད་ནས་ཨ་ནི་ཆོས་བྱེད་པ་ལ་སོགས་པ་དེ་ཚོ་ལ་བྲམ་ཟེ་ཐོགས་པ་རེད། དེ་ཡང་འཚོ་ཐབས་ཀྱི་མིང་ཐོགས་སོང་རེད། ཨ་ནི་རྒྱལ་པོའི་བཀའ་ཇི་བཞིན་དུ། ད་རྒྱལ་པོའི་བཀའ་ནང་བཞིན་བྱས་ནས་ཨ་ནི་བཀའ་ནང་བཞིན་བྱས་ནས་ལས་ཀ་བྱེད་མཁན་ཅིག་ཡོད་རེད། དེ་ལ་རྒྱལ་པོའི་གི་ཡང་བློན་པོ་ལྟ་བུ་རེད། རྒྱལ་པོའི་གི་ད་རྗེ་རིགས་ཟེར་དེ་རེད། བློན་པོ་ལྟ་བུ་རེད། རྒྱལ་པོའི་བཀའ་གང་གནང་བ་དང་ཉན་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། འདི་ལ་དཔག་པའི་རྒྱལ་པོས་ཨ་ནི་ཁོ་ལ་གླ་ཆ་འདྲ་བོ་སྤྲད་ཀྱི་ཡོད་རེད། དེ་ཡིན་དུས་རྗེ་རིགས་ཟེར་མཁན་དེ་ཡང་འཚོ་ཐབས་ཀྱི་ཐོག་ནས་ཐོགས་སོང་བ་རེད་ཟེར་བ་རེད། དམངས་རིགས་ཟེར་མཁན་དེ་ལས་ཀ་སྐྱོ་བ་བྱེད་མཁན། ཞིང་གི་ལས་ཀ་བྱེད་མཁན། ཚོང་གི་ལས་ཀ་བྱེད་མཁན། འདི་ཚོ་ཁོ་རང་གི་འཚོ་ཐབས་དེ་ཞིང་གི་ལས་ཀ་བྱེད་པ་དང་ཚོང་གི་ལས་ཀ་བྱེད་པ་དེ་དམངས་རིགས་ཟེར་གྱི་རེད་ཟེར་བ། ད་ཡིན་དུས་རང་རང་གི་འཚོ་ཐབས་ལ་དེ་ནི་མིའི་སྤྱི་ཚོགས་ནང་ལ་རྒྱལ་རིགས། བྲམ་ཟེ་རིགས། དམངས་རིགས། དེ་ནས་རྗེ་རིགས་ཟེར་ནས་ཐོགས་སོང་བ་རེད་ཟེར་བ། བྱས་ཙང་དེ་རེད། བྱས་ཙང་འཚོ་ཐབས་དེ་ན་ཟེར། འཚོ་ཐབས་ལ་ཨ་ནི་རྒྱལ་རིགས། དམངས་རིགས། རྗེ་རིགས། བྲམ་ཟེ་རིགས་ཐོགས་པ་རྒྱུ་མཚན་དེ་ན། སེམས་ཅན་ཐམས་ཅད་ལ་རིགས་ལ་དབྱེ་བ་ཡོད་མ་ཡིན་ཏེ། དེ་ནི་དང་པོ་ནས་སེམས་ཅན་ཐམས་ཅད་ཀྱི་རིགས་ལ་དབྱེ་བ་རྩ་ནས་ཡོད་མ་རེད་ཟེར་བ། དབྱེ་བ་རྩ་ནས་ཡོད་མ་རེད། འདི་ཚོ་ཚང་མ་རྗེས་སུ་བྱུང་བའི་འཚོ་ཐབས་གཅིག་གི་སྟེང་དུ་ཆགས་སོང་བ་རེད། ཡིན་དུས་ཁྱོད་རང་གིས་དང་པོ་ནས་ཨ་ནི་རྒྱལ་རིགས་ཟེར་གྱི་ཡོད་པ་ནང་བཞིན་བཤད་ཀྱི་འདུག་སྟེ། དེ་འདྲས་མ་རེད་ཟེར་བ་རེད། གཅིག་ཁོ་དང་པོ་ནས་རྒྱལ་པོ་བྱེད་མཁན་དེ་དང་པོ་ནས་རྒྱལ་པོ་ཡིན་པའི་ཁྱབ་ཁྱབ། ཨ་ནི་དེ་ནས་ག་སོ་བྲམ་ཟེ་ནི་དང་པོ་ནས་དེ་བྲམ་ཟེ་ཡིན་ཤག་ཤག་དེ་འདྲས་ཡོད་མ་རེད། མགོ་ལ་མི་ལ་རིགས་ཀྱི་དབྱེ་བ་ཡོད་མ་རེད་ཟེར་བ། ད་མིའི་སྤྱི་ཚོགས་དེ་དང་པོ་ཚུགས་ཡོང་དུས། མིའི་སྤྱི་ཚོགས་དེ་དང་པོ་ཚུགས་ཡོང་དུས་ག་ལ་རིགས་ཀྱི་དབྱེ་བ་ཡོད་མ་རེད་ཟེར། དེ་རིགས་བཟང་ངན་གྱི་དབྱེ་བ་ཡོད་མ་རེད་ལ། ཨ་ནི་བྲམ་ཟེ་དང་རྒྱལ་རིགས་ལ་སོགས་པའི་དབྱེ་བ་ཡོད་མ་རེད་དེ། རྗེས་མ་སོ་སོའི་འཚོ་ཐབས་གཅིག་ལ་གཞི་བཞག་དུས་ཨ་ནི་རིགས་ཁག་ཁག་ཆགས་སོང་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་རྒྱལ་པོ་ཡིན་བསམ་པ་ལྟ་བུའི་དེ་ལ་ང་རྒྱལ་བྱེད་དགོས་ཡོད་མ་རེད། ཁོ་འཚོ་ཐབས་གཅིག་རེད། ཨ་ནི་བྲམ་ཟེ་ཁོ་རང་འཚོ་ཐབས་གཅིག་རེད། དམངས་རིགས་ཁོ་རང་འཚོ་ཐབས་གཅིག་རེད། དེ་ནས་རྗེ་རིགས་ཁོ་རང་འཚོ་ཐབས་གཅིག་ཐོག་ནས་རེད། ཨ་ནི་ང་རྒྱལ་བྱེད་རུང་གི་མ་རེད་ཟེར་གོ་རེད། འདི་ལ་འགྲེལ་པའི་ནང་དཔེ་གསུང་གི་འདུག་བ། ཨ་ནི་དེ་བུམ་པ་ལ་དཔེ་བཞག་གི་འདུག་ད་བུམ་པ་ལ་དང་པོ་ནས་དབྱེ་བ་གང་ཡང་ཡོད་མ་རེད། རྗེས་མ་ཨ་ནི་ཁ་ཤས་ནང་ལ་མར་བླུགས། ཁ་ཤས་ནང་སྣུམ་བླུགས་བཞག་དུས་འདི་མར་གྱི་བུམ་པ། འདི་སྣུམ་གྱི་བུམ་པ་ཟེར་ཆགས་སོང་བ་མ་གཏོགས། བུམ་པ་ལ་དང་པོ་ནས་དབྱེ་བ་གང་ཡང་ཡོད་མ་རེད་ཟེར། དཔེ་དེ་ནང་བཞིན་མིའི་སྤྱི་ཚོགས་ཚུགས་ཡོང་དུས་པར་དང་པོ་ནས་རིགས་ཟེར་མཁན་རྩ་ནས་ཡོད་མ་རེད། ཡིན་ན་ཡང་རྗེས་མ་ཨ་ནི་རང་རང་གི་འཚོ་ཐབས་མ་འདྲ་བ་ཆགས་འགྲོ་དུས་ཨ་ནི་རིགས་ཟེར་བ་གཞི་ནས་ཆགས་སོང་བ་ཡིན་དུས། ཨ་ནི་ང་རྒྱལ་རིགས་ཟེར་བ་དེ་ལ་ང་རྒྱལ་འཆང་རིན་ཆོག་པ་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཡང་ཁོས་རྩོད་པ་ཅིག་ལངས་དགོས་རེད། ད་ཁོས་རྩོད་པ་འདི་ལ་ད་ཁྱེད་རང་ལབ་པ་ནང་བཞིན་རེད། མིའི་སྤྱི་ཚོགས་འདི་ལ་དང་པོ་ནས་རིགས་ཁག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 ་རྩ་ནས་མི་འདུག་སྟེ། ཡིན་ན་ཡང་རྗེས་མ་རྗེས་མ་ཨ་ནི་ཁྱེད་རང་ལབ་པ་ནང་བཞིན་ད་རྒྱལ་རིགས། བྲམ་ཟེ་རིགས། དེ་ནས་དམངས་རིགས། རྗེ་རིགས་ཟེར་ཆགས་པ་རེད། ཆགས་སོང་བ་ཡིན་དུས་རྒྱལ་རིགས་ཆགས་པ་ནས་བཟུང་ནས་ད་ལྟ་བར་དུ་ང་ཚོའི་རྒྱལ་པོའི་རིགས་དེ་རྒྱུན་ཆད་ཡོད་མ་རེད། ཨ་ནི་རྒྱལ་པོ་ཟེར་མཁན་དེ་མ་འདྲ་བ་ཅིག་རེད་འདུག་བསམ་པའི་ང་རྒྱལ་ལོས་བྱེད་ཆོག་ཟེར་བཅུག་ན་ཟེར་བ་རེད། ཡང་ཁོ་གིས་འདི་ཟེར་བ་རེད་ད། རྩོད་པ་འདི་ར་ཁོས་ལབ་གི་ཡོད་རེད། ཁྱེད་རང་ལབ་པ་ནང་བཞིན་མིའི་སྤྱི་ཚོགས་འདི་ལ་དང་པོ་ནས་རིགས་ཁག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 ་ཡིན་པ་ཅིག་རྩ་ནས་མི་འདུག་འདི་བདེན་པ་བདེན་རྐྱང་རེད་ཟེར་བ་རེད། ད་རྗེས་མ་དེ་ནས་རང་རང་གི་འཚོ་ཐབས་མ་འདྲ་བ་མ་འདྲ་བ་སླེབས་ཡོང་དུས་ཨ་ནི་རིགས་བཞི་ཆགས་སོང་བ་རེད། རིགས་བཞི་ཆགས་སོང་། རིགས་བཞི་ཀར་ཁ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 ་རེད། ཨ་ནི་རྒྱལ་རིགས་རྒྱལ་རིགས་ཁ་ཁ་རེད། བྲམ་ཟེ་བྲམ་ཟེ་ཁ་ཁ་རེད། དམངས་རིགས་དམངས་རིགས་ཁ་ཁ་རེད། རྗེ་རིགས་རྗེ་རིགས་ཁ་ཁ་རེད། ཨ་ནི་རྒྱལ་པོའི་རིགས་འགོ་ཚུགས་པ་ནས་བཟུང་ནས་ད་ལྟ་བར་དུ་ང་ཚོའི་རྒྱལ་པོའི་རིགས་དེ་རྩ་ནས་ཨ་ནི་རྒྱུན་ཆད་མེད་པ་ཡིན་དུས་ང་རྒྱལ་ལོས་བྱེད། ང་རྒྱལ་ལོས་བྱེད་ཆོག་ཟེར་བཅུག་ན་ཟེར་བ་རེད། ད་འདི་ཁྱད་པར་ཡོད་མ་རེད་ཟེར་བ་རེད། ཏན་ཏན་གང་ཡོད་མ་རེད་ཟེར། དུས་ཚོད་རྒྱུ་མཚན་གཉིས་བཤད་ཀྱི་འདུག་རྒྱུ་མཚན་གཉིས་ད་དེ་རིགས་ལ་ང་རྒྱལ་བྱེད་ཆོག་གི་མ་རེད་ཟེར་བ་རེད། དེ་ནས་རིགས་དེ་དང་པོ་བྱུང་བ་ནས་ད་ལྟ་བར་དུས་ཚོད་ཡུན་རིང་པོ་ཕྱིན་ཚར་ཤག་མ་གཞི་ནས་ཨ་ནི་སྐྱེ་དམན་དེ་ཚོ་ལ་ཏན་ཏན་གང་ཡོད་མ་རེད། སུའི་རིགས་ཡིན་པ་ཧ་གོ་ཡག་པར་ཡོད་མ་རེད། བྱས་ཙང་ང་རྒྱལ་བྱེད་རིགས་ཀྱི་མ་རེད་ཟེར་བཤད་འདི་ལ། འདས་དུས་ཤིན་ཏུ་རིང་བ་དང་། མི་རྣམས་རྣམ་དབྱེ་གཡོ་བ་སྟེ། དེ་ཕྱིར་རྒྱལ་རིགས་ཞེས་བྱ་བ། རིགས་ལས་འགའ་ཡང་ཡོད་མ་ཡིན་ཞེས་པ་སྟེ་ཟེར་བ་རེད། འདས་དུས་ཤིན་ཏུ་རིང་བ་དང་ཟེར་ན། ད་རིགས་དེ་དང་པོ་བྱུང་བ་ནས་བཟུང་ནས་ད་ལྟའི་བར་དུ་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་འགྲོ་ཚར་ཡོད་རེད་ཟེར་བ་རེད། ད་དཔེར་ན་དང་རྒྱལ་རིགས་དང་པོ་བྱུང་བ་ནས་བཟུང་ད་ལྟའི་བར་དུ་ཨ་ནི་ཡུན་རིང་པོ་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་འགྲོ་ཚར་ཡོད་རེད་ཟེར་བ་རེད། རྒྱུ་མཚན་གཅིག་ཨ་ནི་མི་མོ་རྣམ་དབྱེ་གཡོ་བ་སྟེ། དེའི་སྟེང་དུ་ཨ་ནི་སྐྱེ་དམན་དེ་ཚོ་གི་སེམས་དེ་བརྟན་པོ་གང་ཡོད་མ་རེད་ཟེར་བ་རེད། ཁྱོ་ག་ག་ས་ག་ལ་ཨ་ནི་འབྲེལ་བ་བྱེད་བསྡད་མཁན་ཅིག་རེད་ཟེར་བ་རེད། རྒྱུ་མཚན་གཉིས་པོ་དེའི་ཕྱིར་ན་རྒྱལ་རིགས་ཞེས་བྱ་བ་རིགས་ལས་འགའ་ཡང་ཡོད་མ་ཡིན་ཏེ། ང་རྒྱལ་རིགས་ཡིན། རྒྱལ་པོ་རྐྱང་རྐྱང་རིགས་ཡིན་ཟེར་ཁྱབ་པ་བཟུང་ཐུབ་པའི་རྩ་ནས་ཡོད་མ་རེད་ཟེར་བ་རེད། ཨ་ནི་ང་རྒྱལ་རིགས་ཡིན་བསམ་ན་རྒྱལ་རིགས་གཙང་མ་ཡིན་པའི་ཁྱབ་པ་ཡོད་མ་རེད། པ་ར་པ་ར་བྲམ་ཟེ་བུ་བྲམ་ཟེ་རིགས་ཡིན་པ་ཡང་སྲིད་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན་རྒྱལ་པོའི་སྐྱེ་དམན་དེ་ཚོ་ཨ་ནི་སེམས་བརྟན་པོ་མེད་པ་ཡིན་དུས། དེ་ནས་མཚམས་མཚམས་ལ་བྲམ་ཟེ་དང་འབྲེལ་བ་བྱེད་དུས་བྲམ་ཟེ་བུ་སྐྱེ་ཡོང་གི་རེད། ཨ་ནི་དེ་ཡིན་དུས་གང་ལ་ག་འདྲ་ཟེར་དེ་ནི་ང་རྒྱལ་རིགས་ཡིན་ཟེར་ང་རྒྱལ་བྱེད་ཡོད་རེད། བྱེད་རིགས་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདི་ལ་འདས་དུས་རྒྱུ་མཚན་གཉིས་དང་འདས་དུས་ཤིན་ཏུ་རིང་བ་དང་སྟེ། འདས་དུས་ཤིན་ཏུ་རིང་བ་སྟེ་ང་ད་འདས་དུས་ཤིན་ཏུ་རིང་བ་སྟེ་རིགས་དེ་རྒྱལ་རིགས་ལྟ་བུ་དེ་དང་པོ་བྱུང་བ་ནས་བཟུང་ནས་ད་ལྟའི་བར་དུ་དུས་ཚོད་ཤིན་ཏུ་རིང་པོ་ཕྱིན་ཚར་བ་ཡིན་པ་དང་། མི་མོ་རྣམ་དབྱེ་གཡོ་བ་སྟེ། རྒྱལ་པོའི་བཙུན་མོ་དེ་ཚོ་ཨ་ནི་སེམས་བརྟན་པོ་གང་ཡོད་མ་རེད། ཁྱོ་ག་ག་ས་ག་ལ་འབྲེལ་བ་བྱེད་མཁན་ཅིག་རེད་ཟེར་བ་རེད། རྒྱུ་མཚན་གཉིས་པོ་དེའི་ཕྱིར་ན་རྒྱལ་རིགས་ཞེས་བྱ་བ་རིགས་དག་ལས་འགའ་ཡང་ཡོད་པ་མ་ཡིན་ཏེ། དེ་ཡིན་དུས་དེ་ནི་རྒྱལ་རིགས་དང་པོའི་རྒྱལ་རིགས་ནས་རྒྱལ་རིགས་འབྱུང་བའི་ཁྱབ་པ་རྩ་ནས་ཡོད་མ་རེད་ཟེར་བ་རེད། རྒྱལ་རིགས་ནས་རྒྱལ་རིགས་འབྱུང་བའི་ཁྱབ་པ་རྩ་ནས་ཡོད་མ་རེད། ཨ་ནི་རྒྱལ་རིགས་གཙང་མ་ཡིན་པའི་སྒྲུབ་བྱེད་ཡང་འཁྱེར་ཁག་པོ་རེད། བྱས་ཙང་ང་རྒྱལ་རིགས་ཡིན་ཟེར་བ་ལྟ་བུའི་ང་རྒྱལ་བྱེད་རུང་གི་མ་རེད་ཟེར་བ་དེ་ཁོ་འགྱུར་བ་འགྲོ་གི་རེད་ཟེར་བ་རེད། འདི་ལ་ཏན་ཏན་འགྱུར་བ་ཆེན་པོ་འགྲོ་བསྡད་ཀྱི་རེད་ཟེར་བ་རེད། ད་འདི་ལ་དཔེ་ཅིག་བཤད་ཀྱི་འདུག་བ། ད་ལྟ་འདི་འགྲེལ་པའི་ནང་ལ་དཔེ་ཅིག་གསུང་གི་འདུག་ཨ་ནི་ད་འདི་གཙོ་བོ་རིག་བྱེད་ཀྱི་གཏམ་རྒྱུད་ནང་ལ་བྱུང་བ་ཅིག་ཡིན་ས་རེད། ད་འཛམ་བུ་གླིང་འཇིག་བཞིན་པའི་སྐབས་ཅིག་ལ་ཨ་ནི་བྲམ་ཟེ་མར་ཀཎྜ་ཟེར་བྱུང་། མར་ཀཎྜ་ཟེར་ཅིག་བྱུང་བ་ཡིན་ས་རེད། དེ་ནི་ཁོ་ག་ས་ག་ལ་འཁྱམས་འགྲོ་དུས་ཨ་ནི་དང་པོ་བྲམ་ཟེ་ཅིག་གི་ཁྱིམ་ལ་སླེབས་སོང་བ་ཡིན་ས་རེད། ཨ་ནི་ཁོ་རང་གི་གསེར་གྱི་རིལ་བ་སྤྱི་བླུགས་དེ་བཅོལ་བ་རེད། བྲམ་ཟེ་ཚོ་ཆུ་བླུགས་སའི་བུམ་པ་དེ་ལ་རིལ་བ་སྤྱི་བླུགས་ཟེར་གྱི་རེད། ཨ་ནི་གསེར་གྱི་རིལ་བ་སྤྱི་བླུགས་དེ་ཨ་ནི་བཅོལ་བ་རེད། བྲམ་ཟེ་ཁྱིམ་དེ་འདི་ཉར་རོགས་གྱིས། ང་དེ་ནས་ཐག་རིང་པོ་ཅིག་ལ་འགྲོ་དགོས་ཡོད་ཟེར་ལ་བཅོལ་ནས་ཕྱིན་པ་རེད། དེ་ནས་ཁོ་དགའ་རོགས་བྱས་ནས་དེ་ནས་ད་སྔོན་མ་རིལ་བ་སྤྱི་བླུགས་གསེར་གྱི་རིལ་བ་སྤྱི་བླུགས་བཅོལ་ས་དེ་ཨ་ནི་བྲམ་ཟེ་ཁྱིམ་ལ་སླེབས་དུས། ད་བྲམ་ཟེ་ཁྱིམ་དེ་འགྱུར་བ་ཕྱིན་ཚར་བ་རེད། དེ་ནས་ཁོ་སླེབས་ཡོང་དུས་ད་ཁོས་སྐད་ཆ་དྲིས་པ་རེད། སླེབས་ཡོང་དུས་བྲམ་ཟེ་ཁྱིམ་དེ་ནང་ལ་ད་ལྟ་སུ་ཡོད་སྐད་ཆ་དྲིས་པ་རེད། ཨ་ནི་ནང་ལོགས་དེ་གས་ལན་དྲིས་པ་རེད། འདི་ད་བྲམ་ཟེ་ཁྱིམ་ཞིག་ད་མ་རེད་ད། འདི་རྒྱལ་རིགས་ཀྱི་ཁྱིམ་རེད་ལབ་པ་རེད། ཨ་ནི་མ་གཞི་ལས་ཀ་ག་རེ་ཡོད་ཟེར་ན་ངས་སྔོན་མ་བཅོལ་བཞག་པ་ཅིག་ཡོད་ལབ་པ་རེད། ཨ་ནི་ནང་ལོགས་བསྡད་མཁན་ཚོས་ལབ་པ་རེད། ནང་ལོགས་བསྡད་མཁན་ཅིག་སྔོན་མ་བྲམ་ཟེ་གཅིག་གིས་གསེར་གྱི་ད་རིལ་བ་སྤྱི་བླུགས་ཅིག་བཅོལ་བའི་སྐད་ཆ་འདུག་སྟེ། ད་གསེར་གྱི་རིལ་བ་སྤྱི་བླུགས་དེ་ནི་ཡོད་དགོས་ར་མི་འདུག་ཨ་ནི་ཡིན་དུས་ད་དངུལ་གྱི་རིལ་བ་སྤྱི་བླུགས་ཆགས་བསྡད་ཤག་འདི་བསྡད་ཡོད་ལབ་པ་རེད། དེ་ལབ་དུས་དེ་ནི་ཁོ་གིས་དེ་ནི་དངུལ་གྱི་རིལ་བ་སྤྱི་བླུགས་ལག་པ་ལ་བཏགས་བྱས་བྱས་དགའ་རོགས་བྱས་ནས་ཡང་བསྐྱར་ཨ་ནི་ད་དེ་ལས་བཅོལ་ཡང་བསྐྱར་ཁྱེད་རང་ཚོ་རྒྱལ་རིགས་ཀྱི་ཁྱིམ་དེ་ལ་ཁྱེད་ཚོ་དེ་ཉར་རོགས་བྱེད་ཟེར་བཅོལ་བཞག་པ་རེད། ད་དངུལ་གྱི་རིལ་བ་སྤྱི་བླུགས་དེ། དེ་ནས་ཁོ་འགྲོ་སོང་བ་རེད། འགྲོ་འགྲོ་འགྲོ་དགའ་རོགས་བྱས་ཡང་བསྐྱར་སྔོན་མ་དངུལ་གྱི་རིལ་བ་སྤྱི་བླུགས་བཅོལ་ས་དེ་ཚུར་སླེབས་ཡོང་ནས་ཡང་སྔོན་མ་ནས་སྐད་ཆ་བྱས་པ་རེད། འདི་རྒྱལ་རིགས་ཁ་ཤས་སྔོན་མ་བཞུགས་ཤག་ཨ་ནི་ད་ལྟ་ཡོད་རེད་པས་ཟེར་དུས་ཁོ་ཚོ་གིས་འོ་ད་རྒྱལ་རིགས་རྩ་ནས་ཡོད་མ། འདི་རྒྱལ་རིགས་ཀྱི་ཁྱིམ་མ་རེད་ད། འདི་རྗེ་རིགས་ཀྱི་ཁྱིམ་རེད་ལབ་པ་རེད། ག་རེ་མ་གཞི་ལས་ཀ་ག་རེ་ཡོད་ཟེར་ན། ངས་སྔོན་མ་ཅ་ལག་བཅོལ་བཞག་པ་ཡོད་དེ་ལབ་རེད། ཅ་ལག་ག་རེ་རེད་ཟེར་ན། དངུལ་གྱི་ཨ་ནི་རིལ་བ་སྤྱི་བླུགས་བཅོལ་ཡོད་ཟེར། ད་དངུལ་གྱི་རིལ་བ་སྤྱི་བླུགས་ཅིག་ད་མི་འདུག་ད་ཟངས་ཀྱི་རིལ་བ་སྤྱི་བླུགས་རེད་བཞག་ཟེར་ལབ་རེད། དེ་ཁོ་ཚུར་ལས་ཡང་ཁོ་རང་ལྟ་ཚེ་བྱས། དེ་ཡང་བསྐྱར་བཅོལ་བཞག་པ་རེད། ད་བྱས་ན་གནས་སྐབས་དེ་ཉར་རོགས་བྱས། ང་གཞན་དག་ཅིག་འགྲོ་དགོས་ཡོད་ཟེར་ཕྱིན། དེ་ནི་དེ་ལུང་པ་གཞན་དག་ཕྱིན། དེ་རྗེས་མ་ཚུར་འཁོར་ཡོང་དུས་སྔོན་མ་ཟངས་ཀྱི་རིལ་བ་སྤྱི་བླུགས་བཅོལ་ས་གི་ད་རྗེ་རིགས་ཀྱི་ཁྱིམ་ཚང་དེ་སླེབས་ཡོང་དུས་ག་ལ། ཁོས་གི་ལབ་རེད། འདི་ནང་ལ་སྔོན་མ་རྗེ་རིགས་དེ་འདྲ་བསྡད་ཡོད་རེད། ད་ལྟ་ཡོད་རེད་པས་ཟེར་དུས། འོ་ད་རྗེ་རིགས་མ་རེད། ད་འདི་དམངས་རིགས། ད་འདི་དམངས་རིགས་ཀྱི་ཁྱིམ་རེད། ད་རྗེ་རིགས་ཁྱིམ་ཞིག་ད་མ་རེད། མ་གཞི་ལས་ཀ་ག་རེ་ཡོད་ཟེར་ན། ངས་བཅོལ་བཞག་ཡོད་ཟེར་དུས། ག་རེ་བཅོལ་ཡོད་ཟེར་ན། དེ་ནི་ཟངས་ཀྱི་རིལ་བ་སྤྱི་བླུགས་བཅོལ་ཡོད་ཟེར། ད་ཟངས་ཀྱི་རིལ་བ་སྤྱི་བླུགས་ཅིག་ད་མི་འདུག་ལྕགས་ཀྱི་རིལ་བ་སྤྱི་བླུགས་རེད་འདུག་ཟེར་བཅོལ་བ་རེད། འོ་དེ་རིང་ནང་བཞིན་གྱི་ད་དེ་ནི་ད་བུམ་པ་དང་པོ་དེ་དེ་ནི་བྲམ་ཟེའི་ཁྱིམ་རེད། ད་བྲམ་ཟེའི་ཁྱིམ་དེ་བསྒྱུར་ནས་ཨ་ནི་རྒྱལ་པོའི་ཁྱིམ། རྒྱལ་རིགས་ཀྱི་ཁྱིམ་ཆགས། རྒྱལ་རིགས་ཀྱི་ཁྱིམ་དེ་ཆགས་ནས་ཨ་ནི་རྗེ་རིགས་ཀྱི་ཁྱིམ་ཆགས། རྗེ་རིགས་ཀྱི་ཁྱིམ་དེ་བསྒྱུར་ནས་ཨ་ནི་དམངས་རིགས་ཀྱི་ཁྱིམ་ཆགས་སོང་བ་རེད་ཟེར་བ་རེད། ད་རིགས་ལ་འགྱུར་བ་འདི་འདྲ་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ང་རྒྱལ་རིགས་ཡིན་སེམས་པ་ལྟ་བུའི་ང་རྒྱལ་འཆང་བསྡད་ན། ཨ་ནི་ང་རྒྱལ་འཆང་རིན་ཆོག་པ་ཡོད་མ་རེད། ག་རེ་ཟེར་ན། དེ་རིགས་བྱུང་བ་ནས་ད་ལྟ་བར་དུ་དུས་ཚོད་ཤིན་ཏུ་རིང་བ་ཕྱིན་ཚར་བ་དང་གཅིག་ཨ་ནི་རྒྱལ་པོའི་བཙུན་མོ་དེ་ཚོ་སེམས་དེ་བརྟན་པོ་མེད་པ་ཡིན་ཙང་། རང་རྒྱལ་རིགས་ཡིན་བསམ་ན་རྒྱལ་པོའི་རིགས་ཀྱི་བུ་ཡིན་པས་ཁྱབ་པ་ཡོད་མ་རེད། ཨ་ནི་ང་རྒྱལ་བྱེད་རུང་གི་མ་རེད་ཟེར་བ་རེད། དཔེར་ན་ད་ལྟའི་དཔེ་དེ་ནང་བཞིན་ཡིན་ཟེར་བ་རེད། ད་ཡང་ཁོ་གི་རྩོད་པ་ཅིག་བསླངས། ཁོའི་རྩོད་པ་འདི་ཟེར་གྱི་འདུག་ཨ། ད་རིགས་ཀྱི་ཐོག་ནས་རྒྱལ་རིགས། རིགས་ཀྱི་ཐོག་ནས་བྲམ་ཟེ་རིགས། རིགས་ཀྱི་ཐོག་ནས་དེ་ནས་དམངས་རིགས། རིགས་ཀྱི་ཐོག་ནས་ཨ་ནི་རྗེ་རིགས་ཟེར་ཏེ། ད་བཞག་ན་ཏོག་ཙམ་ཁྱེད་རང་ལབ་པ་ནང་བཞིན་ཉན་འགྲིག་ས་མ་རེད་ཟེར་བ་རེད། ད་ཡིན་ན་ལས་ཀའི་ཐོག་ནས་ལབ་ཀྱི་ཡིན་ཟེར་བ་རེད། ད་ལས་ཀའི་ཐོག་ནས། ལས་ཀའི་ཐོག་ནས་རྒྱལ་རིགས། ལས་ཀའི་ཐོག་ནས་དམངས་རིགས། ལས་ཀའི་ཐོག་ནས་རྗེ་རིགས། ལས་ཀའི་ཐོག་ནས་ཨ་ནི་བྲམ་ཟེ་རིགས་བཤད་ཀྱི་ཡིན་ཟེར་བ་རེད། དེ་ནང་ནས་དཔེར་ན་མི་མང་སྐྱོང་བའི་ལས་ཀ་བྱས་པ་ཡིན་ན་ད་དེ་རྒྱལ་རིགས་རེད་ཟེར་བྱུང་ན་ཟེར་བ་རེད། ད་ཁོས་རྩོད་པ་འདི་བསླངས་པ་རེད་བ། ཁོས་རྩོད་པ་འདི་རེད། ཁོས་ཟེར་དུས་རིགས་ཀྱི་ཐོག་ནས་རྒྱལ་རིགས་བཞག་པ། རིགས་ཀྱི་ཐོག་ནས་བྲམ་ཟེ་རིགས་བཞག་པ། རིགས་ཀྱི་ཐོག་ནས་དམངས་རིགས་བཞག་པ། རིགས་ཀྱི་ཐོག་ནས་རྗེ་རིགས་བཞག་པ་དེ་ཁྱེད་རང་ལབ་པ་ནང་བཞིན་ཏན་ཏན་གང་ཡང་མི་འདུག་ཟེར་བ་རེད། ག་རེ་ཟེར་ན། འདས་དུས་ཤིན་ཏུ་རིང་བ་དང་མི་མང་རྣམས་ཀྱི་གཡོ་བ་སྟེ་ཟེར། འདི་རིགས་པ་དེ་ཚ་པོ་འདུག་དེ་དངོས་གནས་ཁག་པོ་འདུག་ད་ཕར་བཞག་བཞག་ཡིན་ཟེར་བ་རེད། ད་ཡིན་དུས་རིགས་ཟེར་ཡོད་ནི་ཡོད་རེད་ཟེར། རྒྱལ་རིགས་ཡོད་རེད། དམངས་རིགས་ཡོད་རེད། རྗེ་རིགས་ཡོད། བྲམ་ཟེ་རིགས་ཡོད་རེད། འདི་ཚོ་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས་ལས་ཀའི་ཐོག་ནས་ད་རིགས་བཞག་གི་ཡིན་ཟེར་བ་རེད། ད་མི་མང་སྐྱོང་བའི་ལས་ཀ་སུས་བྱས་པ་ཡིན་ན་ཁོ་རྒྱལ་རིགས་ཆགས་ཀྱི་རེད་ཟེར་བཅུག་ན་ཟེར་བ་རེད། ད་དེ་ནས་ཡིན་ན་ཁྱེད་རང་གི་རྩ་བའི་དམ་བཅའ་བརླག་གི་རེད། དེ་ནས་ཚང་མ་རྒྱལ་རིགས་ཆགས་འགྲོ། མཚམས་མཚམས་ཚང་མ་གི་ཡང་ན་ཐམས་ཅད་རྒྱལ་རིགས་ཆགས། ཡང་ན་ཚང་མ་དམངས་རིགས་ཆགས། ཡང་ན་ཐམས་ཅད་རྗེ་རིགས་ཆགས་འགྲོ་གི་རེད། ཨ་ནི་རིགས་ལ་ཞེན་པ་བྱེད་རིན་སྐྱོ་བ་མི་འདུག་ཟེར་བ་རེད། དེ་རེད། དེ་ལས་ཤེས་པ་རེད། གལ་ཏེ་ལས་ཀྱི་དམངས་རིགས་ཀྱང་། རྒྱལ་རིགས་ཞེས་བྱར་གྱུར་ན་ནི་སྟེ། ད་མི་མང་ལས་ཀྱིས་ཟེར་ན། མི་མང་སྐྱོང་བའི་ལས་ཀ་བྱེད་པའི་རྒྱུ་མཚན་གྱིས་དམངས་རིགས་ཀྱང་། དམངས་རིགས་ཀྱང་དཔེར་ན་ཞིང་པ་དེ་ཚོ་ཡང་ཨ་ནི་རྒྱལ་རིགས་ཆགས་ཆོག་པ་ཡིན་ན་ཟེར། ད་ཁོའི་ལས་ཀའི་ཐོག་ནས་རེད་བ། འདི་ཁོའི་འདོད་པ་རེད། ལས་ཀྱི་དམངས་རིགས། ལས་ཀྱི་ཁོས་ཟེར་ན་ལས་ཀ་བྱེད་སྟངས་ཀྱི་སྒོ་ནས་ཨ་ནི་རྒྱལ་རིགས་ཆགས་ཀྱི་རེད། ལས་ཀ་བྱེད་སྟངས་སྒོ་ནས་དམངས་རིགས་ཆགས་ཀྱི་ལབ་ན། ད་མི་མང་སྐྱོང་བའི་ལས་ཀ་དེ་རེད། མི་མང་སྐྱོང་བའི་ལས་ཀ་སུས་བྱེད་ན་རྒྱལ་རིགས་ཟེར་ལབ་ཡིན་ན་ནི་ལས་ཀྱིས་ཟེར། ཨ་ནི་དམངས་རིགས་ཀྱང་ཟེར། ད་དམངས་རིགས་ཀྱང་རྒྱལ་རིགས་ཞེས་བྱར་གྱུར་ཟེར་ན། ཨ་ནི་ཞིང་པ་དེ་ཚོ་ཡང་རྒྱལ་རིགས་ཆགས་འགྲོ་ས་རེད། ག་རེ་ཟེར་ན་ལས་ཀྱིས་ཟེར་ན་དམངས་རིགས་དེ་ཚོས་མི་མང་སྐྱོང་བའི་ལས་ཀ་བྱེད་ཀྱི་འདུག་ཟེར་བ་རེད། དེ་ཡིན་དུས་དེ་ཁོའི་འདོད་པ་འདི་རེད། གལ་ཏེ་ལས་ཀྱི་དམངས་རིགས་ཀྱང་རྒྱལ་རིགས་ཞེས་བྱར་གྱུར་ན་ནི་སྟེ། ཨ་ནི་མི་མང་སྐྱོང་བའི་ལས་ཀ་སུས་བྱས་པ་ཡིན་ན་ཁོ་རྒྱལ་རིགས་ཆགས་འགྲོ་གི་རེད་ཟེར་ལབ་ཀྱི་འདུག་དེ་འདྲ་ཡིན་ན་དམངས་རིགས་ཀྱིས་ཀྱང་ཨ་ནི་མི་མང་སྐྱོང་བའི་ལས་ཀ་བྱས་པ་ཡིན་ན། དེ་དམངས་ད་འདི་ཁོའི་དོན་དག་ཁོའི་འདོད་པ་དེ་རེད། ད་གལ་ཏེ་ལས་ཀྱི་དམངས་རིགས་ཀྱང་རྒྱལ་རིགས་ཞེས་བྱར་གྱུར་ན་ནི་སྟེ། ཨ་ནི་དམངས་རིགས་གཅིག་གིས། དམངས་རིགས་གཅིག་གིས་ཟེར། དམངས་རིགས་གཅིག་གིས་དང་པོ་དམངས་རིགས་ཁྱེར་ན་དམངས་རིགས་གཅིག་གིས། དམངས་རིགས་ཟེར་ན་ད་གིན་ཞུས་པ་ནང་བཞིན་རེད་བ། ཞིང་གི་ལས་ཀ་བྱེད་མཁན། ཚོང་གི་ལས་ཀ་བྱེད་མཁན། ལས་ཀ་སྐྱོ་བ་བྱེད་མཁན་དེ་ཚོར་ཟེར་གི་རེད། ཨ་ནི་ད་དམངས་རིགས་གཅིག་གིས་ལས་ཀྱི་དེ་མི་མང་སྐྱོང་བའི་ལས་ཀ་བྱེད་པ་ཡིན་ན། ཁོ་རྒྱལ་རིགས་སུ་གྱུར། ཁོ་རྒྱལ་རིགས་ཆགས་འགྲོ་གི་རེད་ཟེར་ཁྱེད་རང་ལབ་གི་འདུག་ཨང་ཟེར་བ་རེད། དེ་འདྲའི་ལབ་པ་ཡིན་ན་ཨ་ནི་རིགས་ལ་ཏན་ཏན་གང་ཡང་ཡོད་མ་རེད་ཟེར་བ་རེད། ལས་ཀྱིས་ཀྱང་བྲམ་ཟེར། གང་གིས་གྱུར་མིན་ནམ། ད་ལས་ཀྱིས་ཟེར་ན་ཡང་རིག་བྱེད་འདོན་པ། རིག་བྱེད་འདོན་པ་ལ་སོགས་པའི་ལས་ཀྱིས། ད་བྲམ་ཟེའི་ལས་ཀ་དེ་རིག་བྱེད་འདོན་རེད། ཁོ་རང་ཚོ་མུ་སྟེགས་པའི་གཞུང་ཆེ་བ་རིག་བྱེད་ཟེར་ཏེ། ཨ་ནི་རིག་བྱེད་འདོན་པ་སྦྱིན་སྲེག་བརྒྱབ་པ་ལ་སོགས་པའི་ཨ་ནི་ལས་ཀྱིས་ཨ་ནི་དམངས་རིགས་ཀྱང་བྲམ་ཟེར་གང་གིས་གྱུར། དེ་དམངས་རིགས་དེ་ཚོ་ཡང་བྲམ་ཟེ་ཆགས་ཆོག་གི་རེད་ཟེར། ཆགས་མི་ཆོག་པའི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ག་ན་ཨ་ནི་རིགས་ལ་ངེས་པ་ཏན་ཏན་གང་ཡང་ཡོད་མ་རེད་ཟེར་གོ་རེད། དེ་དེ་རེད། ད་བྱས་ཙང་དེ་རེད། དེ་ལ་དཔེ་འདི་བཞག་པ་ར། དཔེ་འདི་བཞག་གི་འདུག་གྲུ་ལ་དཔེ་བཞག་གི་འདུག་གྲུ། ཕ་རོལ། ཆུའི་ཚུ་རོལ་ནས་ཕ་རོལ་ལ་འགྲོ་གི་རེད། ཕ་རོལ་ནས་ཚུ་རོལ་དུ་འགྲོ་གི་ཡོད་རེད། གྲུ་ཁོ་རང་ལ་ཕ་རོལ་ཚུ་རོལ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཚུ་རོལ་བསྡད་མཁན་གྱི་མི་དེ་ཚོ་གིས་གྲུ་ཕ་རོལ་དུ་འགྲོ་སོང་ཟེར་གི་ཡོད་རེད། ཕ་རོལ་བསྡད་མཁན་མི་དེ་ཚོ་གིས་ཡང་གྲུ་ཚུ་རོལ་དུ་འགྲོ་སོང་ཟེར་གི་ཡོད་རེད། དེ་འདྲ་རེད། དེ་ཕ་རོལ་ཚུ་རོལ་ཟེར་མཁན་དེ་ཆུའི་ཉེ་འགྲམ་ལ་བསྡད་མཁན་མི་དེ་ཚོ་ལ་ཡོད་རེད་མ་གཏོགས་གྲུ་ཁོ་རང་ལ་ཡོད་མ་རེད། དཔེ་དེ་བཞིན་དུ་ད་དེ་ག་སོ་རེད། ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་ཨ་ནི་རིགས་ཐོབ་པ་མ་གཏོགས་ཨ་ནི་རྩ་བའི་མི་སྤྱི་ཚོགས་ལ་རིགས་ཟེར་དེ་མེད་པ་ཡིན་དུས་ཨ་ནི་ང་རྒྱལ་བྱེད་རུང་གི་མ་རེད་ཞེས་པ་རེད། ཡང་ཁོ་གིས་རྩོད་པ་ཅིག་བསླང་གི་འདུག་ཁོས་ཟེར་གི་འདུག་ད། ཨ་ནི་དེ་ནས་དུས་ལ་བབ་སོང་ན། རྒྱལ་པོའི་གི་མི་མང་ལ་སྦྱིན་པ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་གི་རེད་ཟེར་བ་རེད། བཏང་ཐུབ་ཀྱི་ཡོད་རེད། བྱས་ཙང་རྒྱལ་པོ་ཟེར་མཁན་དེ་ཕྱུག་པོ་ཞེ་པོ་ཅིག་ཡིན་དུས་ང་རྒྱལ་ལོས་བྱེད་ཟེར་ན་ཟེར་བ་རེད། ཡང་ཁོས་ལབ་ཀྱི་འདུག་བ། ཁོས་རྩོད་པ་འདི་རེད། རྒྱལ་པོའི་གི་དུས་ཚོད་ཅིག་ལ་དུས་ཚོད་ཅིག་ལ་ད། རྒྱལ་པོ་དེ་ཚོ་གི་ཁོ་རང་ཚོ་དུས་ཚོད་གཅིག་ལ་སླེབས་ཡོང་དུས་ག་ལ་མི་མང་ལ་དེ་ནས་རྒྱུ་ནོར་ལོངས་སྤྱོད་སྦྱིན་པ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་ཐུབ་ཀྱི་ཡོད་རེད། བཏང་ཐུབ་ཀྱི་དེ་འདྲ་བཏང་ཐུབ་ཀྱི་ཡོད་པ་ཡིན་ཙང་རྒྱལ་པོ་ཟེར་མཁན་དེ་དཔེ་མི་སྲིད་ལོངས་སྤྱོད་ཀྱི་ཕྱུག་པོ་རེད། ཨ་ནི་ང་རྒྱལ་ལོས་བྱེད་ཆོག་ཟེར་བཅུག་ན་ཟེར་བ་རེད། དེ་ལ་ལན། རྒྱལ་པོ་སྡིག་ལ་དབང་ཕྱུག་ལྟར་འགལ་བ་ཡོད་པ་མ་ཡིན་ན། གཞན་གྱི་དོན་དུ་མཁས་པ་ནི་སུ་ཞིག་ཕྱི་མར་འཇོམས་པར་བྱེད་དེ། ད་རྒྱལ་པོ་ཟེར་ན་ཤེས། དེ་ནི་དེའི་རྗེས་ལ་མཚམས་བཅད། དེ་ནི་སྡིག་ལ་དབང་ཕྱུག་ལྟར་འགལ་བ་ཡོད་པ་མ་ཡིན་ན་མཚམས་བཅད། དེའི་རྗེས་ལ་གཞན་གྱི་དོན་དུ་མཁས་པ་ནི་སུ་ཞིག་ཕྱི་མར་འཇོམས་པར་བྱེད་དེ། ད་རྒྱལ་པོ་སྟེ། ཨ་ནི་ཁྱེད་རང་ལབ་པ་ནང་བཞིན་རྒྱལ་པོས་དུས་ཚོད་ཡུན་རིང་པོ་ཞིག་ལ་བསགས་བཞག་པའི་ཅ་ལག་དེ་ཚོ་ཨ་ནི་མི་མང་ལ་མི་མང་མང་པོ་ལ་སྦྱིན་པ་རྒྱ་ཆེན་པོ་བཏང་གི་ཡོད་པ་དེ་ཁྱེད་རང་ལབ་པ་ནང་བཞིན་བདེན་པ་བདེན་རྐྱང་རེད་ཟེར་བ་རེད། བདེན་པ་བདེན་རྐྱང་རེད། ཡིན་ན་ཡང་སྡིག་ལ་དབང་ཕྱུག་ལྟར་འགལ་བ་ཡོད་པ་མ་ཡིན་ན་སྟེ། ཡིན་ན་ཡང་མི་མང་ལ་བགོ་བཤའ་རྒྱབ་པའི་གི་ནོར་ལོངས་སྤྱོད་དེའི་ཆེད་དུ་རྒྱལ་པོ་གིས་སྡིག་པ་ཞེ་པོ་ཅིག་བསགས་ཚར་བ་རེད་ཟེར་བ་རེད། དེ་སྡིག་པ་བསགས་བཞག་པ་དེ་ཚོ་ཨ་ནི་རྒྱུ་ནོར་ལོངས་སྤྱོད་ནང་བཞིན་མི་མང་ལ་བགོ་བཤའ་རྒྱབ་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་དེའི་འབྲས་བུ་དེ་ངེས་པར་དུ་ཨ་ནི་རྒྱལ་པོ་ཁོ་རང་རྒྱལ་པོ་ཁྱོད་རང་གིས་མྱོང་དགོས་ཀྱི་རེད་ཟེར་བ་རེད། མྱོང་དགོས་རེད་ཟེར་བ་རེད། ད་འདི་ལ་དཔེ་ཅིག་གསུང་གི་འདུག་དཔེ་ཅིག་གསུང་གི་འདུག་དཔེར་ན་སྦྱིན་སྲེག་བརྒྱབ་པའི་སྐབས་སུ་མེ་ལ་སོགས་པ་བསད་ཀྱི་ཡོད་རེད། ད་སུས་བསད་སོང་ན་སྡིག་པ། ད་གཅིག་གིས་བསད་ཀྱི་ཡོད་རེད། དཔེར་ན་སྦྱིན་སྲེག་བརྒྱབ་པའི་སྐབས་སུ་མེ་ལ་སོགས་པ་བསད་ཀྱི་ཡོད་རེད། དེ་བསད་མཁན་མི་གཅིག་གིས་བསད་ཀྱི་ཡོད་རེད། ཤ་དེ་མི་མང་པོས་ཟ་འགྲོ་གི་ཡོད་རེད། དེ་དུས་ག་ལ། དེ་ནས་བསད་མཁན་གཅིག་པུ་གིས་དེ་མེ་བསད་པའི་སྡིག་པ་དེ་མྱོང་གི་རེད། ཤ་ཟ་མཁན་དེ་ཚོ་ལ་སྡིག་པ་མྱོང་གི་མ་རེད་ཟེར་བ་རེད། ད་འདིར་བ་དེ་རེད། དཔེ་དེ་ནང་བཞིན་རྒྱལ་པོ་ཁྱོད་རང་གིས་མི་མང་ལ་དེ་ནས་རྒྱུ་ནོར་ལོངས་སྤྱོད་བགོ་བཤའ་བརྒྱབ་པ་ཡིན་ན་ཡང་རྒྱུ་ནོར་ལོངས་སྤྱོད་ཀྱི་ཆེད་དུ་དཀའ་ལས་བརྒྱབ་བཞག་པ་དེ་སྡིག་པ་བསགས་བཞག་པ་དེ་རྒྱལ་པོ་ཁྱོད་རང་རང་གིས་མྱོང་ན་མ་གཏོགས་མྱོང་མཁན་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་གཞན་གྱི་དོན་དུ་མཁས་པ་སུ་ཞིག་བདག་ཉིད་ཕྱིན་པར་འབྱུང་ཟེར། གཞན་གྱི་དོན་དུ་ཟེར་ན་དེ་ཡིན་དུས་མི་མང་ལ་སྦྱིན་པ་བཏང་ཡའི་ཆེད་དུ་ཨ་ནི་དང་པོ་ལོངས་སྤྱོད་དུ་ཐོབ་པའི་ཆེད་དུ་སྡིག་པ་སྣ་ཚོགས་བསགས་ནས་ཨ་ནི་བགོ་བཤའ་རྒྱག་གི་ཡོད་རེད་དེ། དེ་ནི་རང་གི་སྐྱེ་བ་ཕྱི་མ་རང་གིས་འཕྲོ་བརླག་བཏང་པ་རེད། དེ་འདྲ་དེ་མཁས་པ་ནི་སུ་ཞིག་ཕྱི་མར་འཇོམས་པར། དེ་འདྲའི་མི་མཁས་པ་ཡིན་ན་དེ་ནི་སུ་གང་གིས་ལས་ཀ་དེ་འདྲ་བྱས་ནས་རང་གི་སྐྱེ་བ་ཕྱི་མ་དེ་འཕྲོ་བརླག་བཏང་གི་མ་རེད་ཟེར་བ་རེད། ད་འདི་ཡང་བསྐྱར་ཞུས་ན་ཁོས་ཟེར་གི་འདུག་ཁོས་ལབ་པས་འདི་ལབ་གི་འདུག་ད་རྒྱལ་པོ་ཟེར་མཁན་དེ་དུས་ཚོད་གཅིག་ལ་བབས་སོང་ན་དེ་ནི་མི་མང་ལ་ལོངས་སྤྱོད་རྒྱ་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད། དེ་འདྲས་བཏང་ཐུབ་པ་ཡིན་ཙང་རྒྱལ་པོ་དེ་དངོས་གནས་ཕྱུག་པོ་ཡིན་དུས་ང་རྒྱལ་ལོས་བྱེད་ཆོག་ཟེར་བྱུང་ན་ཟེར་བ་རེད། དེ་ལ་ལན། རྒྱལ་པོ་སྟེ་ཟེར། ཨ་ནི་ཁྱེད་རང་ལབ་པ་ནང་བཞིན་རྒྱལ་པོ་དེ་ཚོ་ཡུན་རིང་པོ་ཞིག་ལ་བསགས་བཞག་པའི་ལོངས་སྤྱོད་དེ་ཚོ་ཨ་ནི་དུས་ཚོད་ལ་བབ་དུས་མི་མང་ལ་ཡང་སྦྱིན་པ་བཏང་གི་ཡོད་རེད། དེ་བདེན་པ་བདེན་རྐྱང་རེད་ཟེར་བ་རེད། ཡིན་ན་ཡང་སྡིག་ལ་དབང་ཕྱུག་ལྟར་དགེ་བ་ཡོད་པ་མ་ཡིན་ན་སྟེ། ཡིན་ན་ཡང་མི་མང་ལ་བགོ་བཤའ་རྒྱབ་པའི་གི་ལོངས་སྤྱོད་དེའི་ཆེད་དུ་རྒྱལ་པོ་གི་སྡིག་པ་ཞེ་པོ་ཅིག་མང་པོ་བསགས་ཚར་བ་རེད། དེ་འདྲའི་སྡིག་པ་དེ་ལོངས་སྤྱོད་ནང་བཞིན་བགོ་བཤའ་རྒྱབ་པའི་ཡོད་མ་རེད་ཟེར་བ་རེད། ད་དེའི་འབྲས་བུ་དེ་རྒྱལ་པོ་ཁོ་རང་རང་གིས་མྱོང་ན་མ་གཏོགས་སུ་གང་གིས་མྱོང་མཁན་ཡོད་མ་རེད་ཟེར་བ་རེད། དཔེར་ན་འགྲེལ་པའི་ནང་དཔེ་འདི་བཤད། དཔེར་ན་དེ་ནས་སྦྱིན་སྲེག་བཏང་པའི་སྐབས་སུ་མེ་བསད་ཀྱི་ཡོད་རེད། མེ་ལྟ་བུ་བསད་ཀྱི་ཡོད་རེད། དེ་དུས་བསད་མཁན་བསད་ནས་མི་གཅིག་གིས་བསད་ཀྱི་ཡོད་རེད། དེ་དུས་ཤ་དེ་མི་ཚང་དེ་གཡས་གཡོན་ལ་ཡོད་པ་ཚང་མས་ཟ་འགྲོ་གི་ཡོད་རེད། ཡིན་ན་ཡང་སྡིག་པ་མེ་བསད་པའི་སྡིག་པ་དེ་བསད་མཁན་ཁོ་རང་རྐྱང་པའི་ཆེད་དུ་ཡོང་རྐྱང་པ་ལ་ཡོང་གི་རེད་མ་གཏོགས་ཤ་ཟ་མཁན་དེ་ཚོར་ཡོད་མ་རེད་ཟེར། དཔེ་དེ་བཞིན་དུ་རྒྱལ་པོ་ཁྱོད་རང་གིས་མི་མང་ལ་བགོ་བཤའ་རྒྱབ་པའི་ཆེད་དུ་རྒྱུ་ནོར་ལོངས་སྤྱོད་བསགས། བསགས་པའི་སྐབས་སུ་སྡིག་པ་མང་པོ་བསགས་པའི་འབྲས་བུ་དེ་རྒྱལ་པོ་ཁྱོད་རང་གིས་མྱོང་དགོས་རེད་མ་གཏོགས་གཞན་མྱོང་མཁན་སུ་གང་ཡོད་མ་རེད་ཟེར་བ། དེ་འདྲ་ཡིན་དུས་གཞན་གྱི་དོན་དུ་སྟེ། མི་མང་ལ་དུས་ཚོད་གཅིག་སླེབས་སོང་ན་དེ་ལ་བགོ་བཤའ་རྒྱབ་པའི་གི་ལོངས་སྤྱོད་ཆེད་དུ། ཨ་ནི་ལོངས་སྤྱོད་ཐོབ་པའི་ཆེད་དུ་དང་པོ་སྡིག་པ་ཞེ་པོ་ཅིག་བསགས་པ་དེ་བསགས་པ་རེད། བསགས་ནས་ཨ་ནི་མི་མང་ལ་བགོ་བཤའ་རྒྱག་དགོས་རེད་དེ། རང་གི་སྐྱེ་བ་ཕྱི་མ་རང་གིས་འཕྲོ་བརླག་བཏང་པ་འདྲ་བོ་རེད་ཟེར་བ་རེད། དེ་ནི་ཡིན་དུས་མཁས་པ་ནི་སུ་ཞིག་ཕྱི་མར་འཇོམས་པར་འགྱུར་ཏེ། མི་མཁས་པ་ཡིན་ན་དེ་འདྲའི་གི་ལས་ཀ་བྱས་ནས་རང་གི་སྐྱེ་བ་ཕྱི་མ་རང་གིས་མེད་པ་རྩ་ནས་བཟོ་གི་མ་རེད། དེ་ནི་རྒྱལ་པོ་ཁྱོད་དེ་ནས་ཏོག་ཙམ་གླེན་རྟགས་བསྟན་པ་ཡིན་དུས་དེ་ནས་གནས་སྐབས་གཅིག་གི་ཆེད་དུ་མ་འོངས་པའི་སོ་སོའི་མདུན་ལམ་དེ་ཆ་ཚང་འཕྲོ་བརླག་བཏང་བཞག་པ་རེད། ཨ་ནི་ང་རྒྱལ་བྱེད་རིན་གྱི་མ་རེད་ཟེར་བ་རེད། ད་དེ་ནས་དེ་རེད་པ། ག་སོང་འདི་ཡོང་གི་འདུག་བ། ད་འདྲ་དེ། ཡང་ན་འདི་ཡོང་གི་འདུག་བ། འདི་འདྲ་ཡོད། བགོ་བཤའ་རྒྱག་མི་དཔེར་བརྗོད་འདི་བགོ་བཤའ་རྒྱག་མི་རུང་དཔེར་བརྗོད་ཅིག་འགྲེལ་པའི་ནང་དཔེར་བརྗོད་གཞན་དག་ཅིག་ཡོང་གི་འདུག་སྔོན་མ་ཤན་པའི་བུ་ཅིག་ཡོད་ས་རེད། ཤན་པ་གི་བུ་དེ་སྡིག་པ་སྲོག་རི་དྭགས་བསད་ལ་ཞེ་པོ་སྐྲག་གི་ཡོད་ས་རེད། རི་དྭགས་སྡིག་པ་ལ་སྐྲག་ནས་རི་དྭགས་བསད་ཀྱི་ཡོད་མ་རེད། ཨ་ནི་ཁོ་རང་ཚོའི་སྤུན་ཀྱག་ཚང་མ་འཛོམས་ནས་ཁོ་ཚོ་ཤན་པའི་བུ་རྩ་ཡོང་ནས་ཁྱོད་ག་རེ་བྱས་ནས་སྡིག་པ་རི་དྭགས་བསད་ཀྱི་མེད། རི་དྭགས་བསད་དགོས་རེད་ཟེར་ལབ་པ་རེད། ཨ་ནི་ཤན་པའི་བུ་དེ་ལབ་པ་རེད། དེ་ནས་རི་དྭགས་བསད་ན་མ་འོངས་པ་ན་འབྲས་བུ་སྡུག་བསྔལ་ཡོང་གི་རེད། དམྱལ་བ་ཡི་དྭགས་དུད་འགྲོ་ཡོང་། ང་དེ་འདྲ་སྐྲག་གི་འདུག་ཟེར་ན། དེ་ལ་སྐྲག་དགོས་ཡོད་མ་རེད། ང་ཚོས་བགོ་བཤའ་རྒྱབ་ཆོག་གི་རེད་ཟེར་ལབ་པ་རེད། ད་དེ་ལབ་རེད། དེ་དུས་དེ་དགའ་རབ་ཅིག་ཁོས་བསམ་བློ་བཏང་ནས་ཨ་ནི་ཁོང་ཚོས་ལན་སྤྲད་པ་རེད། ད་ང་མགོ་ཞེ་པོ་ཅིག་ན་གི་འདུག་ལབ། ཁོས་ང་མགོ་ཞེ་པོ་ཅིག་ན་གི་འདུག་དེ་དང་པོ་ཁྱེད་མགོ་གི་ན་ཚ་དེ་ཁྱེད་ཚོ་བགོ་བཤའ་རྒྱབ་རོགས་གྱིས་ལབ་པ་རེད། དེ་ནས་ཁོས་མི་མང་དུ་སྤུན་ཀྱག་ཏུ་དེ་མགོ་ན་ཡ་ན་ཚ་དེ་ང་ཚོས་བགོ་བཤའ་རྒྱབ་ཐུབ་གི་མ་རེད་ལབ། དེ་མེད་ན་ཨ་ནི་སྐྱེ་བ་ཕྱི་མ་ངས་རི་དྭགས་བསད་པའི་སྡུག་བསྔལ་དེ་ཁྱེད་ཚོ་ག་འདྲ་བགོ་བཤའ་རྒྱག་གི་ཡིན་པ་ལབ་པ་རེད། དཔེ་དེ་ནང་བཞིན་རེད། ཨ་ནི་རྒྱལ་པོ་གིས་ཨ་ནི་མི་མང་གི་ཆེད་སྤྲད་ཀྱི་ལོངས་སྤྱོད་དེའི་ཆེད་དུ་སྡིག་པ་བསགས་བཞག་པ་དེ་ཚོ་དེ་ནས་ལོངས་སྤྱོད་བགོ་བཤའ་བརྒྱབ་པ་ན་ཡང་སྡིག་པ་བགོ་བཤའ་བརྒྱབ་ཐུབ་མེད་དུས་འབྲས་བུ་རྒྱལ་པོ་ཁོ་ན་མྱོང་ན་མ་གཏོགས་སུ་གང་གིས་མྱོང་ཐུབ་ཀྱི་མ་རེད་ཟེར་བ་རེད། འདི་རེད། ད་ཡང་འདི་རེད། ག་སོ་རེད། འདི་བ་ལ་རྩོད་པ་ཅི་ཡོད་རེད་ཟེར་ན། རྒྱལ་པོ་ཟེར་མཁན་དེ་དེ་ནས་དབང་ཐང་ཆེན་པོ་རེད་ཟེར་བ་རེད། རྒྱལ་པོ་ཆེན་པོ། རྒྱལ་པོ་ལ་དབང་ཐང་ཆེན་པོ་ཡོད་པ་ཡིན་ཙང་ང་རྒྱལ་དེ་ནས་ཞེ་པོ་ཅིག་བྱས་ཆོག་གི་རེད་ཟེར་བྱུང་ན་ཟེར་བ། ད་རྒྱལ་པོ་ལ་ང་རྒྱལ་ལོས་ཡོད་ཟེར་བ། རྒྱལ་པོ་ད་རྒྱལ་པོ་ཟེར་མཁན་དེ་ལ་དེ་ནས་ནོར་ལོངས་སྤྱོད་ཀྱི་དབང་ཐང་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་ང་རྒྱལ་ལོས་བྱེད་ཆོག་ཟེར་བྱུང་ན་ཟེར་བ་རེད། དེ་ལྟར་དེ་ང་རྒྱལ་དེ་དེ་ནས་ང་རྒྱལ་དེ་ལྐུགས་རྟགས་བྱས་ན་མ་གཏོགས་དེ་ནས་གཡས་གཡོན་ལ་ལྟ་བསྡད་པ་ཡིན་ན་ང་རྒྱལ་དེ་བྱ་རིན་ཆོག་པ་གང་ཡང་ཡོད་མ་རེད། ང་རྒྱལ་དེ་མེད་པར་ཆགས་འགྲོ་གི་རེད་ཟེར་ལན་སྤྲད་པ་རེད། དབང་ཕྱུག་གིས་བསྐྱེད་ང་རྒྱལ་ནི། མཉམ་དང་ཁྱད་པར་འཕགས་པ་ཡི། ཕ་རོལ་ནུས་ལྡན་ལྟ་བྱེད་དེ། དམ་པའི་དོན་ལ་མི་གནས་སོ་ཟེར་བ་རེད། ད་དེ་རེད། དབང་ཕྱུག་གིས་བསྐྱེད་ང་རྒྱལ་ནི་སྟེ། ང་ཕྱུག་པོ་རྒྱལ་པོ་ང་ཕྱུག་པོ་ཞེ་པོ་ཅིག་ཡིན་བསམ་པ་ལྟ་བུའི་ང་རྒྱལ་དེ། ཁོ་རང་གཅིག་པོ་བསམ་བསྡད་པ་ཡིན་ན་ནི་ང་རྒྱལ་དེ་སྤོང་ཐུབ་ཐབས་ཡོད་མ་རེད། དེ་འདྲས་མ་བྱས་པ་བྱས་མཉམ་དང་ཟེར་ན་རང་དང་དེ་ནས་རྒྱུ་ནོར་ལོངས་སྤྱོད་དབང་ཐང་འདྲ་འདྲ་ཡོད་པའི་རྒྱལ་པོ་གཞན་དག་དེ་ཚོ་ལ་ལྟ་བའམ། ཁྱད་པར་འཕགས་པ་ཡི་ཕ་རོལ་ནུས་ལྡན་ལ་ལྟ་བྱེད་དེ་སྟེ། རང་ལས་རྒྱུ་ནོར་ལོངས་སྤྱོད་ཤུགས་ཆེན་པོ་ཞེ་པོ་ཡིན་པའི་རྒྱལ་པོ་གཞན་དག་ལ་ཨ་ནི་བསམ་བློ་བཏང་པ་ཡིན་ན། དམ་པའི་སྙིང་ལ་མི་གནས་སོ་ཟེར་ན། ཨ་ནི་དེ་འདྲའི་གི་དེ་ནས་བསམ་བློ་གཏོང་མཁན་རྒྱལ་པོ་དེའི་སྙིང་ལ་ང་ དེ་ནི་ཕྱུག་པོ་ཞེ་པོ་ཡིན་སེམས་པ་ལྟ་བུའི་ང་རྒྱལ་དེ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲས་མ་བྱས་ན་ནི་དེ་ནི་ཁོ་ང་རྒྱལ་དེ་བསྡད་བསྡད་པ་འདྲ་བོ་བྱེད་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་འདི་ལ་དཔེ་ཅིག་གསུང་གི་འདུག་ཨ། སྔོན་མ་བྲམ་ཟེ་ནོར་འཛིན་ཟེར་མཁན་ཅིག་ཡོད་ས་རེད། བྲམ་ཟེ་ནོར་འཛིན་ལ་སྐྱེ་དམན་ཅིག་ཡོད་ས་རེད། དེ་སྐྱེ་དམན་དེ་དེ་ནི་ཏོག་ཙམ་ཁོ་རང་མཛེས་པོ་འདྲ་ཡོད་ས་རེད། དེ་ཡིན་ན་ཡང་སྐྱེ་དམན་དེ་ཉི་མ་གཅིག་བྲམ་ཟེ་ལ་ལབ་པ་རེད། སྐྱེ་དམན་ང་ནང་བཞིན་གྱི་བུ་མོ་མཛེས་པོ་ཅིག་འཛམ་གླིང་ས་ཐོག་འདིའི་སྟེང་དུ་རྩ་ནས་ཡོད་མ་རེད་དེ། ཁྱོད་ང་ལ་དེ་ནི་འོས་ཤིང་འཚམས་པའི་གོས་དང་རྒྱན་ཆ་ལ་སོགས་པ་རྩ་ནས་སྤྲད་ཐུབ་མ་སོང་ཟེར་ནས་ད་ཚོད་བགམ་བཏང་གི་ཡོད་རེད། དེ་དུས་བྲམ་ཟེས་བསམ་བློ་བཏང་པ་རེད། འདི་ལ་ང་རྒྱལ་ཆེན་པོ་ཞེ་པོ་འདུག་དེ་ང་རྒྱལ་དེ་མེད་པར་བཟོ་དགོས་འདུག་ང་རྒྱལ་མེད་པར་བཟོ་ཡའི་ཐབས་ཅིག་དགོས་འདུག་བསམ་བློ་བཏང་། ཨ་ནི་ཐབས་བསམ་བཏང་བཏང་དུས་ད་རྒྱལ་པོའི་བཙུན་མོ་དེ་ཚོ་ཨ་ནི་ཁོ་རང་གི་སྐྱེ་དམན་དེ་དང་མཉམ་པ། དེ་ལ་ལྷག་པ་རྐྱང་རྐྱང་ཡོད་པ་ཡིན་དུས་ཨ་ནི་ཁོ་ཉི་མ་རྒྱལ་པོའི་སྐུ་མདུན་ལ་བཅར་ནས་ད་ངས་ཀྱི་དེ་ནི་སྐྱེ་དམན་དེ་རྒྱལ་པོ་ཁྱེད་ཀྱི་བཙུན་མོ་ལ་དེ་ནི་ཕུལ་གྱི་ཡིན། ཁྱེད་བདག་པོ་རྒྱག་རོགས་གྱིས་ལབ་རེད། ཨ་ནི་ད་སྐྱེ་དམན་དེ་རྒྱལ་པོའི་བཙུན་མོ་ལ་ཁོ་རྒྱལ་པོའི་བཙུན་མོ་མཉམ་དུ་བཞག་བཞག་པ་རེད། དེ་བཞག་འགྲོ་དུས་སྒང་ལ་དེ་ནི་རྒྱལ་པོའི་བཙུན་མོ་དེ་ཚོ་བྲམ་ཟེའི་སྐྱེ་དམན་དང་རྒྱལ་པོའི་བཙུན་མོ་དེ་ཚོ་མང་ཆེ་ནས་མཛེས་ལོས་མཉམ་པ། ཡང་ཁ་ཤས་ནས་དེ་ལས་ཡག་ག་ཡོད་པ་ཡིན་དུས་ཨ་ནི། ཁོ་ལ་དམིགས་བསལ་དེ་བྲམ་ཟེ་སྐྱེ་དམན་དེ་ལ་དམིགས་བསལ་གྱི་མཐོང་སྤྲད་མཁན་གང་ཡང་མ་བྱུང་བ་རེད། དེ་ནི་རང་བཞིན་གྱིས་མོས་ཕར་ཚུར་ལྟ་དུས་མོ་རང་དང་མཛེས་ལོས་འདྲ་བ། མོ་རང་ལ་མཛེས་ཡག་ལྷག་པར་མཛེས་པ་ཡོད་པ་དེ་ཚོ་རྐྱེན་བྱས་ནས་མོས་ང་རྒྱལ་ལས་རང་བཞིན་གྱིས་མར་འཇོམས་སོང་བ་རེད་ཟེར་བ་རེད། འོ་དཔེ་དེ་ནང་བཞིན་རེད། ང་རྒྱལ་པོ་ཆེན་པོ་ཞེ་པོ་ཡིན་སྙམ་དུ་བསམ་བསྡད་པ་ཡིན་ན་ང་རྒྱལ་ཡོད་པ་རེད། ཕར་ལྟ་ཚུར་ལྟ་བྱས་པ་ཡིན་ན་ཏན་ཏན་ང་རྒྱལ་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་རྒྱལ་པོ་ཟེར་མཁན་དེ་ང་རྒྱུ་ནོར་ལོངས་སྤྱོད་དབང་ཐང་ཆེན་པོ་ཡིན་སྙམ་དུ་བསམ་བསྡད་པ་ཡིན་ན་རང་སྡུག་རང་རེད། དེ་ལས་ལུང་པ་གཞན་དག་གི་རྒྱལ་པོ་དེ་ཚོ་ལ་ལྟ་ན་ཁ་ཤས་རང་དང་མཉམ་པ་ཡོད་རེད། ཁ་ཤས་རང་ལ་ལྷག་པ་ཡོད་རེད། ཨ་ནི་ང་རྒྱལ་དེ་མེད་པར་ཆགས་འགྲོ་གི་རེད་ཟེར་གི་རེད། རྣལ་འབྱོར་སྤྱོད་པ་400པ་ལ་བདག་ཏུ་འཛིན་པ་སྤང་བའི་ཐབས་བསྟན་པ་སྟེ་རབ་ཏུ་བྱེད་པ་བཞི་པའོ། ད་རབ་བྱེད་བཞི་པ་རེད། ད་རབ་བྱེད་ལྔ་པ། རབ་བྱེད་ལྔ་པ་བཤད་པ་ལ་དེ་རེད་བ། ད་རབ་བྱེད་ལྔ་པ་མཐུན་རྐྱེན་བྱང་སེམས་ཀྱི་སྤྱོད་པ་སོགས་བསྟན་པ་ལ་རྩ་བའི་ས་བཅད་བཞི་ཡོད་པའི་དང་པོ། ཨ་ནི་བྱང་སེམས་ཀྱི་སྤྱོད་པ་དངོས་བསྟན་པ་ལ་ཟེར་བ་རེད། སྟོན་པ་སངས་རྒྱས་ཀྱི་ཆེ་བ། དེའི་བྱང་སེམས་ཀྱི་སྤྱོད་པ། སྤྱོད་པའི་འབྲས་བུ་ཀུན་མཁྱེན་སྒྲུབ་བྱེད། བློ་དམན་ཐེག་དམན་ལ་སྐྲག་པའི་རྒྱུ་བསྟན་པ་དང་བཞི་ཡོད་པ་ལས་དང་པོ། ཨ་ནི་སྟོན་པ་སངས་རྒྱས་ཀྱི་ཆེ་བ་ལ་ཨ་ནི་དངོས་དང་དེ་ལ་བརྟེན་པའི་ཕན་ཡོན་དང་། ཀུན་མཁྱེན་མ་ཡིན་པ་ལ་རྩོད་པ་སྤོང་བ་གསུམ་གྱི་དང་པོ། ཨ་ནི་དངོས་བཤད་པ་ལ་ཟེར་བ་རེད། དེ་ནས་སངས་རྒྱས་རྣམས་ཀྱི་གཡོ་བ་ནི། རྒྱུ་མེད་འགའ་ཡང་ཡོད་མ་ཡིན། དབུགས་ཀྱང་སེམས་ཅན་རྣམས་ལ་ནི། སྨན་སླད་ཁོ་ནར་ཡང་དག་འབྱུང་ཞེས་པ་སྟེ་ཟེར། སངས་རྒྱས་རྣམས་ཀྱི་གཡོ་བ་ནི་ཟེར་དུས་སངས་རྒྱས་ཀྱི་ཕྱག་ལས་ག་འདྲ་ཅིག་གནང་པ་ཡིན་ན་ཡང་ཟེར་བ་རེད། རྒྱུ་མེད་འགའ་ཡང་ཡོད་མ་ཡིན་ཏེ། དེ་ནས་སེམས་ཅན་ལ་ཕན་ཐོགས་པ་མ་གཏོགས་ཕན་མི་ཐོགས་པ་གཅིག་ཀྱང་ཡོད་མ་རེད་ཟེར་བ་རེད། ད་སངས་རྒྱས་ལྷུང་བཟེད་སྟོང་པ་ཁྱེར་ནས་ཕེབས་ཀྱི་ཡོད་ནའི་རེད། སངས་རྒྱས་དེ་ནས་ཡང་གཟིམ་བཞུགས་པ་ལྟ་བུ་ཡིན་ནའི་རེད། ཡང་སངས་རྒྱས་དེ་ནས་ད་ཕར་ཚུར་ཕེབས་བསྡད་པ་ལྟ་བུ་ཡིན་ནའི་རེད། གང་ལྟར་སངས་རྒྱས་རྣམས་ཀྱི་གཡོ་བ་ནི་སྟེ། སངས་རྒྱས་ཀྱི་ཕྱག་ལས་གནང་ཚད་ཐམས་ཅད་རྒྱུ་མེད་འགའ་ཡང་ཡོད་མ། སེམས་ཅན་ལ་ཕན་པའི་ལས་ཀ་མ་གཏོགས་ཕན་མི་ཐོགས་པའི་ལས་ཀ་རྩ་ནས་ཡོད་མ་རེད་ཟེར། དཔེར་ན་དབུགས་ཀྱང་སེམས་ཅན་རྣམས་ལ་ནི། སྨན་སླད་ཁོ་ནར་ཡང་དག་འབྱུང་ཟེར་ན། ཨ་ནི་དེ་ནས་སངས་རྒྱས་ཀྱི་ཤངས་ནས་མར་ཁོ་རང་རང་བཞིན་གྱིས་ཡོང་བསྡད་མཁན་གྱི་དབུགས་དེ་ཚོ་ཡང་སེམས་ཅན་གྱི་སྨན་སླད། སེམས་ཅན་ལ་གནས་སྐབས་དང་མཐར་ཐུག་ཏུ་ཕན་ཐོགས་མཁན་རྐྱང་རྐྱང་ཡོང་གི་ཡོད། སངས་རྒྱས་དབུགས་གཅིག་བཏང་པ་ཡིན་ན་ཡང་སེམས་ཅན་ལ་གནས་སྐབས་ཕན་ཐོགས་པ། སེམས་ཅན་ལ་མཐར་ཐུག་ཏུ་ཕན་ཐོགས་པ་རྐྱང་རྐྱང་ཡོང་གི་ཡོད་རེད། ད་དེ་དུས་དམིགས་བསལ་གྱི་ཐུགས་བསམ་གང་ཡང་བཞེས་ཀྱི་ཡོད་མ་རེད། དབུགས་བཏང་དུས་ག་ལ་དམིགས་བསལ་ཐུགས་བསམ་གང་ཡང་བཞེས་ཀྱི་ཡོད་མ་རེད་དེ། དམིགས་བསལ་ཐུགས་བསམ་གང་ཡང་མ་བཞེས་ན་ཡང་ཁོ་རང་བཞིན་གྱིས་སྣ་ཁུང་ནས་མར་ལ་དབུགས་ཡོང་གི་ཡོད་རེད། སངས་རྒྱས་སྣ་ཁུང་ནས་མར། དེ་ཚོ་ཡང་གནས་སྐབས་དང་སེམས་ཅན་ཐམས་ཅད་ག་དུས་ནས་ཕན་ཐོགས་མཁན་རྐྱང་རྐྱང་རེད་ཡོད་རེད་ཟེར་བ་རེད། སངས་རྒྱས་ཆེ་བ་རེད། མདོར་ན་སངས་རྒྱས་རྣམས་ཀྱི་གཡོ་བ་ནི་འགའ་ཡང་། སངས་རྒྱས་རྣམས་ཀྱི་གཡོ་བ་ནི་ཟེར་དུས་སངས་རྒྱས་དེ་ཚོས་ཨ་ནི་ལུས་ངག་ཡིད་གསུམ་གྱི་ལས་ཀ་ཕྱག་ལས་ག་འདྲ་ཅིག་གནང་བ་ཡིན་ན་ཡང་རྒྱུ་མེད་འགའ་ཡང་སེམས་ཅན་ལ་ཕན་མི་ཐོགས་པ་གཅིག་ཀྱང་ཡོད་མ་རེད་ཟེར། དེ་ནི་དམིགས་བསལ་གྱི་ ངས་དབུགས་བཏང་དགོས་བསམ་བསམ་བློ་གང་མ་བཏང་ན་ཡང་། སངས་རྒྱས་ཀྱི་སྣ་ཁུང་ནས་བྱུང་བའི་དབུགས་དེ་ཚོ་ཡང་སེམས་ཅན་ལ་སྨན་སླད་ཁོ་ན། སེམས་ཅན་ལ་ཡང་ན་གནས་སྐབས་ལ་ཕན་པས་ཁྱབ་པ། ཡང་ན་མཐར་ཐུག་ལ་ཕན་པའི་རྐྱང་རྐྱང་ཡང་དག་བྱུང་ཡོང་གི་ཡོད་རེད་ཟེར་བ་རེད། ད་འདི་ནང་ལ་འགྲེལ་པའི་ནང་དཔེར་བརྗོད་བཤད་ཀྱི་འདུག་དེ་དཔེར་བརྗོད་བཤད་ཀྱི་འདུག་བ། ད་ནི་དཔེར་བརྗོད། དེ་དཔེར་བརྗོད་འདི་དཔེར་བརྗོད་ཀྱི་གསུང་། འདི་རེད། རྩིབ་ལོགས་སྐྱེས་ཀྱི་ད་རིགས་གཅིག་རེད། རྩིབ་ལོགས་སྐྱེས་ཀྱི་རིགས་སུ་གཏོགས་པའི་དགེ་སློང་ཅིག་ད་དགེ་སློང་ཅིག་དཔེར་བརྗོད་དགེ་སློང་ཅིག་དཔེ་བཞག་འདུག་འགྲེལ་པའི་ནང་ལ། ཨ་ནི་དགེ་སློང་གཅིག་གིས་འཕྲུལ་འཁོར་གྱི་ལས་ཀ་བྱེད་མཁན་སློབ་དཔོན་ཅིག་དང་། དགེ་སློང་གཅིག་འཕྲུལ་འཁོར་གྱི་ལས་ཀ་བྱེད་མཁན་གྱི་མི་གཅིག་དང་། སློབ་དཔོན་གཅིག་དང་ཐུག་སོང་ཡིན་ས་རེད། ཨ་ནི་འཕྲུལ་འཁོར་གྱི་ལས་ཀ་བྱེད་མཁན་མི་དེ་གིས་ཨ་ནི་དགེ་སློང་ལ་ལབ་པ་རེད། ངས་ཁྱེད་རང་ལ་བསོད་སྙོམས་སྤྲད་དགོས། ཁྱོད་རང་དེ་ནས་ངའི་ཁང་པའི་ནང་ལ་དབྱར་གནས་བསྡད་ཤོག་ལབ་པ་རེད། དེ་ནས་ད་དེ་ནས་ཁོས་འགྲིག་རེད་ཟེར་ཁས་བླངས། ད་དེ་དུས་འཕྲུལ་འཁོར་གྱི་སློབ་དཔོན་དེའི་ཁང་པ་དེའི་འོག་ཐོག་ལ་འཕྲུལ་འཁོར་བཙུགས་ཡོད་རེད། འཕྲུལ་འཁོར་བཙུགས་ནས་ཨ་ནི་ད་འཕྲུལ་འཁོར་མང་པོ་བཙུགས་ནས་ལས་ཀ་ལས་བསྡད་ཡོད་རེད། ལས་ཀ་ལས་བསྡད་ཡོད་རེད། སྟེང་ཐོག་ལ་གང་ཡང་ཡོད་ས་མ་རེད། དེ་ནས་འོག་ཐོག་ཏུ་སྒོ་བརྒྱབ། སྟེང་ཐོག་ལ་གང་ཡང་སྟོང་པ་སྟོང་རྐྱང་རེད། ཨ་ནི་སྟེང་ཐོག་དེ་དགེ་སློང་ལ་སྟོན་ནས་ད་ཁྱེད་རང་དེར་ལྷོད་ལྷོད་ཅིག་བསྡད་ཤོག་ལབ་རེད། ཁྱེད་རང་ལྷོད་ལྷོད་བསྡད་ཤོག་ཨ་ནི་ཁྱེད་རང་ཚང་མ་འདི་ཁང་པ་ཡོངས་རྫོགས་ཁྱེད་རང་ལ་རྩིས་འབུལ་ཞུས་པ་ཡིན་ད་ཟེར་རྩིས་སྤྲད། དེ་ནས་རྗེས་མ་དབྱར་གནས་ཀྱི་དུས་ཚོད་ད་ཟླ་བ་3་རྫོགས་འགྲོ་དུས་ཨ་ནི་དགེ་སློང་ཕེབས་རན་གྱི་ཡོད་རེད། ཕེབས་རན་དུས་ཨ་ནི་ད་འཕྲུལ་འཁོར་གྱི་སློབ་དཔོན་དེ་དགེ་སློང་ལ་ལབ་པ་རེད། ངས་ཁྱེད་རང་ལ་ད་གླ་ཆ་ཕུལ་གྱི་ཡིན་ཟེར་ལབ་པ་རེད། ཨ་ནི་དགེ་སློང་ལ་ངས་ལས་ཀ་རྩ་ནས་མ་བྱས་པར་གླ་ཆ་ག་ནས་སྤྲད་ཀྱི་ཡོད་ཟེར་ལབ་རེད། ཨ་ནི་འཕྲུལ་འཁོར་གྱི་སློབ་དཔོན་གྱིས་ལབ་རེད། ཁྱེད་རང་བསྡད་པའི་རིང་ལ་སྐར་མ་1་ཙམ་འཕྲོ་བརླག་མ་འགྲོ་བར་ཁྱེད་ལས་ཀ་ལས་ཡོད་རེད་ཟེར། ག་འདྲ་ཅིག་ལས་ཀ་ལས་ཡོད་རེད་ཟེར། དེ་ནས་འོག་ཁང་ལ་ཁྲིད་འཕྲུལ་འཁོར་གྱི་ཁང་པ་སྟོན་པ་རེད། འཕྲུལ་འཁོར་ཁང་པ་སྟོན་དུས་ཐོག་ལ་བསྡད་མཁན་མི་ཞིག་ཡོད་པས་ན་འོག་ལ་འཕྲུལ་འཁོར་དུ་རང་བཞིན་གྱིས་འཁོར་ནས་ལས་ཀ་བྱེད་བསྡད་ཡོད་རེད། དེ་ལས་ཀ་བྱེད་བསྡད་ཡོད་རེད། འདི་འདྲ་བྱེད་དུས་འདི་བྱས་པས་ཁྱེད་རང་ཐོག་ལ་བསྡད་པའི་རྐྱེན་གྱིས་འོག་གི་འཕྲུལ་འཁོར་དེ་ཚོ་ནས་དེ་ལས་ཀ་བྱེད་ཡོང་དུས་སྒང་ལ་ང་ལ་ཁེ་བཟང་དེ་འདྲ་བྱུང་བ་རེད། ད་ཁྱེད་ལ་གླ་ཆ་ཕུལ་གྱི་ཡིན་ཟེར་ན་དེ་ནི་ཆོས་གོས་ཉོ་ཡས་ཀྱི་རིན་པ་ཅིག་ཕུལ་བ་ཡིན་ཟེར། དཔེ་དེ་ནང་བཞིན་རེད། སངས་རྒྱས་རྣམས་ཀྱིས་དེ་ནས་ཁོ་རང་ལུས་ངག་ཡིད་གསུམ་གྱི་ཕྱག་ལས་ག་འདྲ་གནང་པ་ཡིན་ན་སེམས་ཅན་ལ་ཕན་ཐོགས་མཁན་རྐྱང་རྐྱང་རེད་བསྡད་པ་རེད་ཟེར། རྒྱལ་པོ་ཁོ་རང་གི་དེ་དགེ་སློང་ཁོ་རང་ཨ་ནི་ཁང་པའི་ཐོག་ཁ་དེ་ལ་བཞུགས་བསྡད་པ་ཡིན་དུས་གང་ལ་ཁོ་བཞུགས་ཚད་ཐམས་ཅད་བསྡད་ཚད་ཐམས་ཅད་ལས་ཀ་ཡོད་པ་ཆགས་སོང་བ། དཔེ་དེ་ནང་བཞིན་སངས་རྒྱས་ཀྱི་ཕྱག་ལས་གནང་ཚད་ཐམས་ཅད་སེམས་ཅན་ལ་ཕན་ཐོགས་པའི་ལས་ཀ་ཡོད་པ་རྐྱང་རྐྱང་རེད་ཟེར་བ་རེད། དེ་རེད། ད་དེ་ནི་འདི་འོག་ལ་མ་ཡང་དེ་ཡོང་གི་འདུག་བ། ག་སོ་རེད། དེ་ནི་རྩོད་པ་གཅིག་ཡོང་གི་འདི་འོག་ལ་རྩོད་པ་གཅིག་ཡོང་གི་འདུག་བ། ད། ད་འདི་རེད་ད། དེ་ནས་ས་བཅད་གཉིས་པ་དེ། ས་བཅད་གཉིས་པ་དེ་ནས་དེ་ལ་བརྟེན་པའི་ཕན་ཡོན་ཟེར། དེ་ལ་བརྟེན་པའི་ཕན་ཡོན་ཟེར་དེ་རེད་ད། སངས་རྒྱས་ཀྱི་ཆེ་བ། སངས་རྒྱས་དེ་ལ་བརྟེན་པའི་ཕན་ཡོན་ཟེར་དེ་རེད་བ། ས་བཅད་གཉིས། འཇིག་རྟེན་ཀུན་ལ་འཆི་བདག་དགྲ། ཇི་ལྟར་འཇིགས་པ་སྐྱེད་གྱུར་པ། དེ་བཞིན་ཀུན་མཁྱེན་དགྲ་དེ་ནི། འཆི་བདག་ལ་ཡང་འཇིགས་པ་སྐྱེད་ཅེས་པ་སྟེ་ཟེར་བ་རེད། ད་འཇིག་རྟེན་ཀུན་ལ་འཆི་བདག་དགྲ་དེ་ཟེར་ན། མི་ཚང་མ་ལ་འཆི་བདག་དངོས་སུ་འཆི་བདག་ལ་མི་ཚང་མས་འཆི་བདག་ལ་དངོས་སུ་སྐྲག་པ་མ་ཟད། ཨ་ནི་འཆི་བདག་ཞེས་པའི་སྒྲ་ཨམ་ཅོག་ལ་གོ་བ་ཙམ་གྱིས་ཇི་ལྟར་འཇིགས་པ་སྐྱེས་པ་ལྟར་མི་ཚང་མའི་སེམས་ལ་ཞེད་སྣང་ཞེ་པོ་ཡོང་གི་ཡོད་རེད་ཟེར་བ་རེད། ད་འཇིག་རྟེན་ཀུན་ལ་ཟེར་ན་མི་ཚང་མ་ལ། མི་ཚང་མ་ལ་འཆི་བདག་དངོས་སུ་སླེབས་ན་སྐྲག་དང་སྐྲག་ཟེར་བ་རེད། འཆི་བདག་དགྲ་ཟེར་ན། འཆི་བདག་ཞེས་པའི་སྒྲ་ཨམ་ཅོག་ལ་གོ་བ་ཙམ་གྱིས་ཇི་ལྟར་འཇིགས་པ་སྐྱེ་འགྱུར་བ་ཟེར་ན། ཨ་ནི་མི་ཚང་མའི་སེམས་ལ་སྐྲག་སྣང་ཞེ་པོ་ཡོང་གི་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཀུན་མཁྱེན་དགྲ་འདི་ནི་ཟེར་བ་བདུད་ལ། བདུད་ཀྱི་ཉེ་འགྲམ་དུ་སངས་རྒྱས་ཕེབས་ན་སྐྲག་དང་སྐྲག་ཀུན་མཁྱེན་ཞེས་པའི་སྒྲ་ཨམ་ཅོག་ལ་གོ་བ་ཙམ་གྱིས་འཆི་བདག་ལ་ཡང་འཇིགས་པ་སྐྱེ་ཟེར། བདུད་དེ་ཚོའི་སེམས་ལ་ཞེད་སྣང་ཞེ་པོ་ཡོང་གི་ཡོད་རེད་ཟེར་བ་རེད། ཞེད་སྣང་ཞེ་པོ་ཡོང་གི་རེད་ཟེར་བ་རེད། བྱས་ཙང་འདི་གིས་ཨ་ནི་སངས་རྒྱས་ལ་བརྟེན་པའི་ཕན་ཡོན་བཤད་ཀྱི་ཡོད་རེད་ཟེར་བ་རེད། ད་ཕན་ཡོན་འདྲ་བོ་དེ་སངས་རྒྱས་ཟེར་བའི་ཚིག་བརྗོད་པ་ཙམ་གྱིས་རང་ལ་དེ་ནས་བདེ་བ་འབྱུང་བ། བག་ཆགས་བཞག་པ། ཨ་ནི་བར་ཆད་བཟློག་པ་ལ་སོགས་པ་དེ་འདྲས་ཀྱི་ཁྱད་པར་བྱེད་ཀྱི་རེད་ཟེར་བ་རེད། དཔེར་ན་འདི་ལ་འགྲེལ་བ་དཔེ་བྱེད་ཀྱི་འདུག་ཨ་ནི་རྒྱལ་པོ་གཅིག་ལ་བུ་གཅིག་སྐྱེས་པ་ཡིན་ས་རེད། རྒྱལ་པོ་དགའ་ནས་ དེ་ནས་བཙོན་ཁང་གི་དེ་ནས་དྲིལ་བུ་དེ་བརྡུང་བཅུག་པ་ཡིན་ས་རེད། བཙོན་ཁང་གི་དྲིལ་བུ་བརྡུངས་པ་དང་མཉམ་དུ་དེ་ནས་དང་པོར་བརྡུངས་པ་དང་མཉམ་དུ་ཨ་ནི་བཙོན་པ་ཐམས་ཅད་སྐྲག་སོང་བ་ཡིན་ས་རེད། ད་འདིར་ཡང་ན་འདི་ལ་སྔོན་མ་རྒྱལ་པོ་ཅིག་ལ་བུ་གཅིག་སྐྱེས་པ་ཡིན་ས་རེད། བུ་གཅིག་སྐྱེས། དེ་ནས་རྒྱལ་པོ་དགའ་ནས་ཨ་ནི་ད་བཙོན་ཁང་ནང་ལ་ཡོད་པའི་བཙོན་པ་ཐམས་ཅད་དེ་ནས་བཏང་ཡས་ཆེད་དུ་དྲིལ་བུ་བརྡུངས་པ་ཡིན་ས་རེད། དྲིལ་བུ་བརྡུངས་པ་དང་མཉམ་དུ་དེ་ནས་ག་སོ་རེད། དྲིལ་བུ་བརྡུངས་པ་དང་མཉམ་དུ་དེ་ནས་དྲིལ་བུ་སྐད་གོ་བ་ཙམ་གྱིས་བཙོན་པ་ཐམས་ཅད་དང་པོར་སྐྲག་སོང་བ་རེད། དེ་ནས་དྲིལ་བུའི་སྒྲ་དྲིལ་བུ་བརྡུངས་པ་དང་མཉམ་དུ་འབངས་མི་སེར་དེ་ཚོ་དགའ་སོང་བ་རེད། དཔེ་དེ་ནང་བཞིན་འཆི་བདག་ཟེར་མཁན་དགྲ་དེ་ད་སྒྲ་གོ་བ་ཙམ་གྱིས་མི་རྣམས་ལ་སྐྲག་གི་ཡོད་རེད། ཀུན་མཁྱེན་ཞེས་པའི་སྒྲ་དེ་མི་རྣམས་ལ་དགའ་གི་ཡོད་རེད། ཨ་ནི་ད་ག་སོ་རེད། ཀུན་མཁྱེན་ཞེས་པའི་སྒྲ་དེ་འཆི་བདག་ལ་སྐྲག་གི་ཡོད་རེད། འཆི་བདག་ལ་འཇིགས་པ་སྐྱེ་བ་རེད། དཔེ་དེ་ནང་བཞིན་ཡིན་གསུངས་འདུག་ད་ས་བཅད་གསུམ་པར་ས་བཅད་གསུམ་པ་ཀུན་མཁྱེན་མ་ཡིན་པ་ལ་རྩོད་པ་སྤོང་བ་ཟེར་ཏེ། ད་སངས་རྒྱས་བཅོམ་ལྡན་འདས་ཀུན་མཁྱེན་མ་རེད་ཟེར་བའི་རྩོད་པ་སྤོང་བ་རེད། ཀུན་མཁྱེན་མུ་སྟེགས་པས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀུན་མཁྱེན་མ་རེད་ཟེར་བ་དེ་རྩོད་པ་རེད། ད་འདིར་བཤད་པ་ནི་ཟེར་བ་རེད། ད་ཁོ་གིས་ཟེར་འདུག་བ། ད་ལྟ་དེ་རྩོད་པ་རྒྱག་གི་ཡོད་རེད། ལུང་མ་བསྟན་མུ་སྟེགས་པས་དྲི་བ་14་བཏང་པ་རེད། དྲི་བ་14་ལ་སངས་རྒྱས་ལན་གང་ཡང་མ་སྤྲད་པ་ཡིན་དུས་སངས་རྒྱས་ཐམས་ཅད་མཁྱེན་པ་མ་རེད་ཟེར་བཅུག་ན་ཟེར། ལུང་མ་བསྟན་ལྟ་བ་14་ཁ་འཛིན་གྲོལ་ཏེ་དབུ་མ་འཇུག་པའི་ནང་། འཇིག་རྟེན་རྟག་མི་རྟག་གཉིས་ཀ་གཉིས་མིན། འཇིག་རྟེན་མཐའ་དང་ལྡན་མི་ལྡན་གཉིས་ཀ་གཉིས་མིན། དེ་བཞིན་གཤེགས་པ་གྲོངས་ཕན་ཆད་འབྱུང་མི་འབྱུང་གཉིས་ཀ་གཉིས་མིན། ལུས་དང་སྲོག་གཅིག་ཐ་དད་ག་རེ་ཡིན་ཟེར། ད་དྲི་བ་14་བཏང་དུས། ཨ་ནི་སངས་རྒྱས་ཀྱིས་ལན་མ་སྤྲད་པ་རེད། མེད་ལན་མ་སྤྲད་པ་ཡིན་དུས་ཨ་ནི་སངས་རྒྱས་ཐམས་ཅད་མཁྱེན་པ་མ་རེད་ཟེར་ན་མུ་སྟེགས་པས་བཤད་པ་རེད། ད་འདི་ལ་ལན་སྤྲད་ཡོད་རེད། འདི་གི་རྩོད་པ་དེ་སྤང་གི་ཡོད་རེད། ཐུབ་ལ་མཛད་དང་མཛད་མིན་དང་། བསྲུང་བྱ་བསྲུང་བྱ་མིན་མངའ་བ། དེས་ན་ཀུན་མཁྱེན་ཀུན་མཁྱེན་ནི། མིན་ཞེས་བྱ་ལ་རྒྱུ་ཅི་ཡོད་དེ། ཟེར། ད་ཐུབ་ལ་མཛད་དང་སངས་རྒྱས་ཀྱིས་སེམས་ཅན་ལ་ཕན་ན་མཛད་པ་སྟོན་གནང་གི་ཡོད་རེད། མཛད་མིན་ཟེར་ན་ཕན་གྱི་མེད་ན་ནི་མཛད་པ་དེ་སྟོན་གྱི་ཡོད་མ་རེད། བསྲུང་བྱ་ཟེར་ན་ཕན་ཐོགས་ན་ནི་སྲུང་གི་ཡོད་རེད། བསྲུང་བྱ་མིན་ཟེར་ན་ཕན་ཐོགས་ཀྱི་མེད་ན་ནི་སྲུང་གི་ཡོད་མ་རེད། དེ་ཚོའི་སྐོར་ལ་མངའ་བ་ཟེར་སངས་རྒྱས་ཀྱི་བྱེད་སྟངས་ཆ་ཚང་བ་ཕྱིན་ཅི་མ་ལོག་པ་མཐར་ཐུག་པ་མཁྱེན་པ་རྒྱུ་མཚན་དེས་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་སྟེགས་པའི་དྲི་བ་14་བཏང་པ་ཡིན་ན་ཡང་། ད་རྩ་བ་བདག་ཁོ་རང་མ་གྲུབ་ཏུ་ཡལ་ག་14་པོ་དེ་མ་ཡོང་། རྩ་བ་བདག་ཟེར་བ་ཁོ་རང་དེ་ནི་མ་གྲུབ་པ་ཡིན་དུས་ཨ་ནི་དྲི་བ་14་པོ་དེ་ལན་སྤྲད་རིན་ཆོག་པ་མེད་པ་ཡིན་དུས་སངས་རྒྱས་གང་ཡང་མ་གསུངས་པ་རེད་ཟེར་བ་རེད། མ་གསུངས་པ་དེ། སངས་རྒྱས་ཀྱིས་མ་མཁྱེན་ནས་མ་གསུངས་མ་རེད། མཁྱེན་བཞིན་དུ་མ་གསུངས་པ་རེད་ཟེར་བ། དེ་ཡིན་དུས་རྒྱུ་མཚན་དེའི་ཐོག་ནས་སངས་རྒྱས་ཟེར་མཁན་དེ་ཀུན་མཁྱེན་རེད་ཟེར། དེ་ཡིན་ཀུན་མཁྱེན་རེད། ཀུན་མཁྱེན་ནི་ཀུན་མཁྱེན་མིན་ཞེས་བྱ་རྒྱུ། དེ་ཀུན་མཁྱེན་ཡིན་བཞིན་དུ་སངས་རྒྱས་ཀུན་མཁྱེན་མ་ཡིན་པ་ལ་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར་བ་རེད། དེ་བཤད་པ་རེད། ད་འདི་ལ་འདི་དོ་ག་སོ་རེད། དེ་བྱེད་དུས་སངས་རྒྱས་ཀྱི་ཕྱག་ལས་ག་འདྲ་ཞིག་གནང་པ་ཡིན་ན་ཐབས་མཁས་པ་ཞེ་པོ་གནང་གི་ཡོད་རེད་ཟེར་བ་རེད། ད་གང་ཡང་མ་གསུངས་པ་རེད། དེ་དུས་མང་པོ་གསུངས་བསྡད་པ་ཡིན་ན་རྙོག་དྲ་ཆེ་རུ་རེད་དེ་བ་རེད། རྒྱུ་མཚན་དེ་རེད། སངས་རྒྱས་གང་ཡང་མ་གསུངས་རྒྱུ་མཚན་དེ། བདག་ཁོ་རང་དང་པོ་ནས་མུ་སྟེགས་པའི་བདག་ཟེར་ཁོ་རང་གཞི་ལས་མ་གྲུབ་པ་ཡིན་དུས་ཨ་ནི་ཡན་ལག་ཨ་ནི་14་པ་དེ་ཡོང་དགོས་དོན་མི་འདུག་བསམ་ནས་གང་ཡང་མ་གསུངས་པ་རེད། ཐབས་མཁས་པའི་ཐོག་ནས་ལན་གནང་སོང་བ་རེད། དེ་ནང་བཞིན་སངས་རྒྱས་ཀྱི་མཛད་པ་ཐམས་ཅད་སེམས་ཅན་ལ་ཕན་པའི་ཐབས་མཁས་རྐྱང་རྐྱང་གནང་གི་ཡོད་རེད་ཟེར་བ་རེད། ཨ་ནི་ཐབས་མཁས་པའི་ཐོག་ནས་ཨ་ནི་སེམས་ཅན་གྱི་འགྲོ་དོན་མཛད་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་མི་འདི་དང་འབྲེལ་བའི་ནང་དཔེ་ཅིག་ཟེར་གྱི་འདུག་གཅིག་དཔེར་བརྗོད་ཞུས་ན་དཔེ་འདི་དང་འབྲེལ་བའི་ནང་དཔེར་བརྗོད་མང་པོ་འདུག་ཨ་ནི་གཅིག་བཤད་པ་ཡིན་ན་འདི་རེད་བ། སྔོན་མ་རྒྱལ་པོ་གཅིག་གིས་བྲམ་ཟེ་གཅིག་ལ་ཆད་པ་བཏང་སྙིང་བྲོ་གི་ཡོད་ས་རེད། ཆད་པ་བཏང་སྙིང་བྲོ་དགོས་དུས་གང་ལ་དེ་ནི་ད་ཆད་པ་བཏང་ཡག་གི་རྙེད་རྐྱེན་གཅིག་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་རྒྱལ་པོས་ལབ་རེད། བྲམ་ཟེ་ཁྱོད་རང་གི་ཁང་པ་ལ་ཁྲོན་པ་ཅིག་འདུག་བ། ཁྲོན་པ་དེ་ང་ཚ་བཏང་ཤོག་ཟེར་ལབ་རེད། ད་ཁྲོན་པ་དེ་བཏང་ཐུབ་ཡས་ཁྱོན་ནས་ཡོད་མ་རེད། དེ་བྲམ་ཟེ་དཔེ་མི་སྲིད་ཀྱི་སྐྲག་ཐག་ཆོད་ནས་དཔེ་ཉི་མ་མང་པོ་རིང་ལ་བཟའ་བཏུང་གི་ལས་ཀ་མ་བྱས་པར་བསྡད་ནས་སེམས་ཁྲལ་ཆེ་མདོག་ཞེ་པོ་བསྡད་དུས་བ་རེད། ཨ་ནི་བུ་མོས་མཐོང་སོང་། ག་རེ་བྱས་ནས་སེམས་ཁྲལ་བྱེད་ཀྱི་ཡོད་ཟེར་དུས། ཨ་ནི་རྒྱལ་པོ་གིས་དམིགས་ཡུལ་ད་ང་ལ་ཆད་པ་བཏང་ཡས་འཆར་གཞི་ཡིན་ས་རེད་དེ། ཡིན་ན་ཡང་ད་ག་རྙེད་ཅིག་བཙུགས་དགོས་དུས་ང་ཚོའི་ཁྲོན་པ་དེ་རྒྱལ་པོའི་ཕོ་བྲང་བཏང་ཤོག་ཟེར་གྱི་འདུག་ཕོ་བྲང་ནས་ཁྲོན་པ་ག་འདྲ་བཏང་འདུག་བཏང་ཐུབ་ཡས་མེད་པ་ཟེར་ལབ་དུས། དེ་བུ་མོ་གི་བུ་མོ་རིག་པ་སྤྱང་པོ་ཡོད་དུས་སྐྱོན་གྱི་མ་རེད་ལབ་རེད། ད་སྐྱོན་གྱི་མ་རེད། དེ་ནི་བུ་མོ་གི་རྒྱལ་པོའི་སྐུ་མདུན་བཅར་བ་རེད། ཨ་ནི་གླང་ཆེན་གྱིས་གླང་ཆེན་བཀུག་ཐུབ་ཀྱི་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དུ་རྒྱལ་པོ་ཁྱོད་རང་ང་ཚོའི་ཁྲོན་པ་དེ་བཏང་ཤོག་གསུང་གི་འདུག་དེ་ཡིན་དུས་ཁོ་ལ་རོགས་པ་ཅིག་དགོས་ཀྱི་འདུག་རྒྱལ་པོ་ཁྱེད་རང་གི་ཁྲོན་པ་དེ་ང་ཚོ་ལ་བཏང་རོགས་བྱེད་ལབ་རེད། དེ་ནས་རྒྱལ་པོ་གཞི་ནས་བུ་མོ་དེ་རིག་པ་སྤྱང་པོ་ཡོད་པ་ཡིན་དུས་ཐབས་མཁས་པ་བྱེད་ཀྱི་ཡོད་པ་དགོངས་འགྲོ་དུས། འོ་ད་ཁྱེད་རང་ཚོ་ཁྱིམ་གྱི་ཁྲོན་པ་དེ་བཏང་མི་དགོས་ལབ་པ་རེད། དཔེ་དེ་ནང་བཞིན་སངས་རྒྱས་ཀྱིས་ཐབས་མཁས་ཀྱི་ཐོག་ནས་སེམས་ཅན་གྱི་འགྲོ་དོན་མཛད་ཀྱི་ཡོད་རེད་ཟེར་བ་རེད། འོ་འདི་བཤད་སོང་ར། ད་དེ་རེད། དེ་ནས་ཞོར་ལ་ད་སེམས་མ་རྟོགས་པ་འགྲོ་སོགས་ལ། གང་བྱས་བསོད་ནམས་ལ་སོགས་པ། མ་མཐོང་དེ་ཕྱིར། མ་མཐོང་དེ་ཕྱིར་ལས་ཀུན་ལ། ཡིད་ནི་དོན་པོ་བསྒྲུབ་པར་བྱ་སྟེ། སེམས་མ་རྟོགས། སེམས་མ་རྟོགས་ཟེར་ན། ཀུན་སློང་གི་སེམས་ཀྱི། ད་དེ་རེད། སེམས་མ་རྟོགས་ཟེར་ན། སེམས་ཀྱི་ཐོག་ནས་སེམས་བཟང་པོ་དང་ངན་པ་དེའི་ཐོག་ནས་ཨ་ནི་དགེ་མི་དགེ། ད་སེམས་དགེ་བ་དང་མི་དགེ་བའི་རྐྱེན། སེམས་དགེ་བ་དང་སེམས་མི་དགེ་བའི་དབང་གིས་དགེ་བ་དང་སྡིག་པ་ཆགས་འགྲོ་གི་ཡོད་རེད་ཟེར། ད་སེམས་བཟང་པོ་ཡོད་ན་ཨ་ནི་ལས་ཀ་དེ་དགེ་བ་ཆགས། སེམས་ངན་པ་ཡོད་ན་ལས་ཀ་དེ་སྡུག་ཅག་སྡིག་པ་ཆགས་འགྲོ་གི་རེད། བྱས་ཙང་དེ་རེད་མ་གཏོགས་པའི་འགྲོ་སོགས་ལ་གང་ཕྱིར་བསོད་ནམས་ལ་སོགས་མ་མཐོང་སྟེ། དེ་ནི་རང་དེ་ག་སོ་རེད། ཕར་འགྲོ་བ་ཚུར་འོང་བ། འགྲོ་འཆག་ཉལ་འདུག་གསུམ་སྤྱོད་ལམ་ཁོ་རང་ལ་དང་པོ་ནས་བསོད་ནམས་དགེ་བ་བསོད་ནམས་མ་ཡིན་པ་མི་དགེ་བ་ལ་སོགས་པ་ཡོད་མ་རེད་ཟེར་བ་རེད། མདོར་ན་སེམས་མ་རྟོགས་ཟེར། སེམས་མ་རྟོགས་ཟེར་ན། སེམས་མ་རྟོགས་པ་སྟེ། དགེ་བ་ཟེར་ནའི་རེད། སྡིག་པ་ཟེར་ནའི་རེད། རྩ་བ་སེམས་ལ་ཐུག་གི་ཡོད་རེད་ཟེར་བ་རེད། སེམས་དགེ་ན་ཨ་ནི་ལས་ཀ་དེ་དགེ་བ་ཆགས་འགྲོ་གི་རེད། སེམས་སྡུག་ཅག་ཡོད་ན་ལས་ཀ་དེ་མི་དགེ་བ་ཆགས་འགྲོ། སྡིག་པ་ཆགས་འགྲོ་གི་ཡོད་རེད། དེ་ཆགས་འགྲོ་བ་མ་གཏོགས། འགྲོ་ལ་སོགས་ལ་ནམ་རྒྱུན་གྱི་འགྲོ་འཆག་ནམ་རྒྱུན་གྱི་འགྲོ་འཆག་ཉལ་འདུག་བཞི་པོ་དེ་ཚོ་ལ་བསོད་ནམས་ཏེ་དགེ་བ་ཟེར་ཅིག་ཡོད་མ་རེད། བསོད་ནམས་མ་ཡིན་པ་མི་དགེ་བ་ཟེར་མཁན་ཅིག་མ་མཐོང་སོ་ཡོད་མ་རེད་ཟེར་བ་རེད། ད་མདོར་ན་འདི་ཟེར་གྱི་འདུག་བ། འགྲོ་སོགས། སེམས་མ་རྟོགས་འགྲོ་སོགས་ཟེར་ན། ད་མདོར་ན་འགྲོ་བ། འགྲོ་འཆག་ཉལ་འདུག་སྤྱོད་ལམ་བཞི་པོ་དེ། འགྲོ་སོགས་ལ་ཟེར། འགྲོ་འཆག་ད་ཉལ་འདུག་གི་སྤྱོད་ལམ་བཞི་པོ་དེ། སེམས་ཀྱི་དབང་གིས་དགེ་བར་གྱུར་པ། སེམས་ཀྱི་དབང་གིས་སྡིག་པར་གྱུར་པ་ཅིག་ཡོད་རེད་མ་གཏོགས། བསོད་ནམས་ལ་སོགས་མ་མཐོང་ཟེར་ན། འགྲོ་འཆག་ཉལ་ལྷུང་སྤྱོད་ལམ་བཞི་པོ་ལ་དང་པོ་ནས་དགེ་བ་ཡིན་མཁན་ཅིག་དང་པོ་ནས་མི་དགེ་བ་ཡིན་མཁན་ཅིག་དེ་འདྲ་ཡོད་མ་རེད་ཟེར། རྒྱུ་མཚན་དེའི་ཕྱིར་ན། དེ་ནས་ལས་ཀུན་ལ་ཟེར་ན། ལུས་ངག་ཡིད་གསུམ་གྱི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། ཡིད་ནི་དོན་པོ་བསྒྲུབ་པར་བྱ། གཙོ་བོ་དེ་ནས་སེམས་དེ་རེད་ཟེར་བ་རེད། དེ་ཡིན་དུས་སེམས་དེ་ད་བསྒྱུར་བཅོས་གཏོང་ཐུབ་པ་གལ་ཆེན་པོ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད། སེམས་མ་རྟོགས་འགྲོ་སོགས་ལ། གང་ཕྱིར་བསོད་ནམས་ལ་སོགས་ཟེར་ན་དེ་རེད་བ། ད་འགྲོ་སོགས་ལ་ཡི་སྔོན་ནས་ཀྱི་འགྲོ་སོགས་ལ་སེམས་མ་རྟོགས་ཟེར་ཏེ་ད། འགྲོ་སོགས་ལ་སེམས་མ་རྟོགས་ཟེར་ད། ཡང་ན་འདུག་བྱས་ན་དེ་ག་སོ་རེད། འགྲོ་སོགས་ལ་ཟེར། འགྲོ་སོགས་ཟེར་ན། འགྲོ་བ། འཆག་པ། ཉལ་བ། འདུག་པ་རེད། འགྲོ་འཆག་ཉལ་འདུག་གི་སྤྱོད་པ་བཞི་པོ་དེ། དེ་ནས། དགེ་བ་ཆགས་དགོས་ཀྱི་ཡོད་ན་རེད། སྡིག་པ་ཆགས་དགོས་ཀྱི་ཡོད་ན་རེད། ཚང་མ་སེམས་མ་རྟོགས། སེམས་ལ་རག་ལས་པ་རེད་ཟེར། སེམས་བཟང་པོ་ཡིན་ན་ཨ་ནི། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞི་པོ་དེ་དགེ་བ་ཆགས། སེམས་ངན་པ་ཡིན་ན་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞི་པོ་དེ་སྡིག་པ་ཆགས་འགྲོ་གི་རེད་ཟེར། བྱས་ཙང་སེམས་མ་རྟོགས། སེམས་རེད་མ་གཏོགས་དེ་ནི་དེ་མིན་གྱི་འགྲོ་འཆག་ཉལ་འདུག་སྤྱོད་ལམ་བཞི་པོ་ལ་དང་པོ་ནས་བསོད་ནམས་དེ་དགེ་བ་ཡིན་མཁན་ཅིག་དང་པོ་ནས་མི་དགེ་བ་ཡིན་མཁན་ལ་སོགས་པ་མ་མཐོང་ཟེར། ཡོད་མ་རེད་ཟེར། རྒྱུ་མཚན་དེའི་ཕྱིར་ན་ལས་ཀུན་ལ་ཟེར། ད་ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས་ག་འདྲ་ཅིག་ལས་པ་ཡིན་ན་ཡང་ཡིད་ནི་དོན་པོར་བསྒྲུབ་པར་བྱ། སེམས་ཟེར་མཁན་དེ་གཙོ་བོ་རེད་ཟེར་བ་རེད། འདི་ལ་འགྲེལ་པའི་ནང་ལ་ཨ་ནི་ག་སོ་རེད། དཔེ་ཅིག་གསུངས་ཏེ་གཅེར་བུ་པ། གཅེར་བུ་པ་གཅིག་ལྷ་ཁང་ལ་ཕྱིན་པ་ཡིན་ས་རེད། དེ་ནས་ཁོ་རང་གིས་ད་དེ་ནས་སེམས་བཟང་པོའི་ཐོག་ནས་ཨ་ནི་མདུན་དུ་ཡོད་པའི་ལྷ་དེ་ལ་ཁོས་ཕྱག་འཚལ་བ་ཡིན་ས་རེད། དེ་དགེ་བ་ཆགས་སོང་བ་རེད། ཡིན་ནའི་རྒྱབ་ལོགས་ལ་ལྷ་ཅིག་ཡོད་དུས་འདི་ཁོ་རྒྱབ་ལོགས་ཡོད་པ་དེ་ཁོ་མ་དགའ་བ་རེད། དེ་ཁོ་གི་རྒྱབ་ལོགས་ཀྱི་ ཁོ་རང་གིས་ད་ནི་འོག་སྒོ་དེ་རེག་འགྲོ་གི་རེད། རེག་ནས་ཧ་ལས་ཀྱི་རེད། རྒྱབ་ལོགས་ལ་ང་ཧ་ལས་ཀྱི་མེད་བསམ་དུས་ཨ་ནི་འོག་སྒོ་དེ་རྒྱབ་ལོགས་ལ་རེག་སོང་བ་ཡིན་དུས་མི་དགེ་བ་ཆགས་སོང་། སྡིག་པ་ཆགས་སོང་བ་རེད། བྱས་ཙང་དེ་ཡིན་དུས་ག་ལ་མདུན་དུ་ཡོད་པའི་ལྷ་དེ་ལ་ཁོ་སེམས་བཟང་པོའི་ཐོག་ནས་ཕྱག་འཚལ་བ་ཡིན་དུས་དགེ་བ་ཆགས་སོང་བ་རེད་དེ། རྒྱབ་ལོགས་ལ་དེ་ནས་ཡོད་བསྡད་པའི་ལྷ་དེ་གིས་ཁོ་ལ་ཐུག་ཡོང་གི་ཡོད་པ་ཡིན་དུས་ཁོ་སྤྲོ་ལངས་ནས་དེ་སྤྲོ་ལངས་ནས་ད་ཐུག་ན་ཐུག་སེམས་པ་ཧ་ལས་མི་འདུག་བསམ་འགྲོ་དུས་དེ་ནས་ཐུག་པའི་ལས་དེ་མི་དགེ་བ་ཆགས་སོང་བ་རེད་ཟེར་བ་རེད། ད་ལྟ་དགེ་བ་ཆགས་ཡང་སེམས་ཀྱིས་བྱས་པ་རེད། མི་དགེ་བ་ཆགས་ཡང་སེམས་ཀྱིས་བྱས།